ད་ལྟ་འདི་ཁྱེད་རང་ཚོ་ནང་ཆོས་ལ་དོ་སྣང་བྱེད་མཁན་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ད་ལྟ་གཟའ་འཁོར་འདི་གི་ནང་ལོགས་ལ་ང་ཚོ་ཨ་ནི་རྗེ་བདག་ཉིད་ཆེན་པོས་གསུངས་པའི་བྱང་ཆུབ་ལམ་རིམ་ཆེན་མོ། ད་དེ་གི་ནང་ནས་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་རིམ་གྱི་ཁ་ཐུག་ལ་ཡ་དེ་ནས་འཆི་བ་མི་རྟག་པ་སྒོམ་པ། འོ་དེ་གི་སྐོར་ལ་ཡ་ད་ང་ཚོ་དེ་ལ་ཡ་སློབ་སྦྱོང་དང་ཉམས་ལེན་དེ་འདྲ་ཞིག་གི་སྒང་ལ་འགྲོ་གི་ཡོད་རེད། དེ་ཡིན་དུས་སྒང་ལ་ཡ་ད་ཐོག་མར་དེ་ལ་ཡ་ཅིག་སོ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 ་གི་ཀུན་སློང་དེ་གཙང་མ་ཅིག་དང་། ཀུན་སློང་རྒྱ་ཆེན་པོ་ཅིག་འོ་དེ་འདྲ་ཅིག་གི་སོ་སོ་གི་རྩིས་ཟིན་པ་ཅིག་རྩིས་ཟིན་པ་ཟེར་ན་དེ་འདྲ་གི་ཀུན་སློང་ཅིག་འཁྱེར་ཐུབ་པ་ཡིན་ན། སོ་སོ་གི་ཨ་ནི་དཀའ་ལས་གང་རྒྱབ་པ་དེ་ཡང་ཨ་ནི་ཡག་པོ་ཅིག་དང་། ཨ་ནི་མང་པོ་ལ་ཕན་ཐོགས་མཁན་རང་ཙམ་མ་ཡིན་པ་མང་པོ་ཅིག་ལ་ཡང་ཕན་ཐོགས་ཡོང་བ་དེ་འདྲ་ཅིག་ཁྱད་པར་ཡོད་སོང་ཙང་། ཨ་ནི་ངེས་པར་དུ་ཀུན་སློང་དེ་གཟབ་གཟབ་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་ད་ང་ཚོ་ག་རེ་རེད་ཟེར་དུས་སྒང་ལ་ཡ། ད་དྲ་ལམ་འདི་གི་བརྒྱུད་ནས་འདི་འདྲའི་ཅིག་འཆད་ཉན་བྱེད་ཡ་དེ་ཡང་ང་ཚོ་བོད་ཡིག་དང་བོད་སྐད་ཀྱི་ཐོག་ལ་ཡ་འདི་འདྲའི་བྱས་ནས་ཅིག་སློབ་སྦྱོང་བྱེད་རྒྱུ་རག་པ་དེ། དེ་ཡང་ང་ཚོ་གོ་སྐབས་ཅིག་ཆགས་བསྡད་ཀྱི་ཡོད་རེད། དཔེ་མཛོད་ཀྱི་ཐོག་ནས་ཡིན་ན་ཡང་འདི་འདྲའི་ཅིག་དམིགས་བསལ་གོ་སྒྲིག་བྱེད་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་ག་རེ་རེད་ཟེར་དུས་སྒང་ལ། ད་ང་རང་ཚོ་ཅིག་བོད་རིགས་གཙོ་བོར་གྱུར་པའི་དེ་འདྲའི་བོད་ཀྱི་སྐད་དང་ཡི་གེ་ལ་དུང་བ་ཡོད་དེ་ཉིད་དེ་ཚོ་ལ་ཡ་ཕན་ཐོགས་ཡོང་བའི་ཆེད་དུ་དཀའ་ལས་འདི་འདྲའི་ཅིག་བརྒྱབ་ནས་འོ་དེ་འདྲ་གནང་བསྡད་ཀྱི་ཡོད་རེད། ད་གཙོ་ཆེ་ཤོས་ཅིག་རྣམ་པ་ཚོ་ད་ཕལ་ཆེར་གསན་ཡོད་ཀྱི་རེད། ད་ཁ་སང་གི་ཡིན་པར་རྒྱལ་བ་རིན་པོ་ཆེ་གི་འོ་དེ་ནས་གསུང་ཆོས་དེའི་ནང་ལོགས་ལ་ཨ་ནི། ད་དཔེ་ཁྱོན་ནས་ཁོང་རིགས་ཀྱི་མ་དེ་འདྲ་བྱས་ནས་ཅིག་གསུང་བའི་སྐབས་ལ་ཡ་ད་ང་ཚོ་བོད་ཀྱི་སྐད་དང་ཡི་གེ་དང་དེ་གི་ནང་ལ་ཡོད་པའི་རིག་གཞུང་གི་ཅིག་རྒྱབ་ལྗོངས་དང་དེ་ཚོ་ཚང་མ་དེ་ཁོང་རིགས་ཀྱི་ག་དུས་ཡིན་ན་དེ་དཔེ་རྩ་བ་ཆེན་པོ་ཅིག་ནས་གསུང་གི་འདུག་ཨ། འདི་འདྲ་གི་རིག་གཞུང་རྩ་བ་ཆེན་པོ་འདི་འདྲ་ཅིག་ང་ཚོ་སྐད་དང་ཡི་གེའི་ཐོག་ལ་ཡོད་པ་དེ་གི་ཐོག་ནས་ང་ཚོ་སྐད་དང་ཡི་གེ་ལ་ཡ་ཐང་ཆེན་པོ་ཅིག་ཁོ་ཆགས་ཡ་དང་རང་བཞིན་གྱི་ཆགས་འགྲོ་ཡ་ཅིག་དང་། དེ་འདྲ་གི་སྐད་དང་ཡི་གེ་དང་རང་བཞིན་གྱི་ཐང་ཆེན་པོ་ཅིག་དང་རྩ་བ་ཆེན་པོ་ཅིག་ཆགས་ཡོང་དུས་སྒང་ལ་ཡ། དེ་གི་སྐད་ཡིག་དེ་གང་ལས་བྱུང་ས་གི་མི་རིགས་དེ་ཡང་ཧ་ཅང་གི་དེ་ནི་རྩ་བ་ཆེན་པོ་ཅིག་ཆགས་འགྲོ་ཡ་ཅིག་འོ་དེ་འདྲ་ཅིག་ཡིན་སོང་ཙང་ད་ང་རང་ཚོ་གི་རྩ་དོན་ཟེར་ན་མི་འདུག་དོན་དག་ཚང་མ་ལ་ཡང་འདི་གི་ཕན་ཐོགས་ཡོང་གི་ཡོད་རེད་ཟེར་ནས་ད་དེ་དཔེ་ཡང་ནས་ཡང་དུ་དཔེ་དེ་འདྲ་གསུང་གི་འདུག་ཨ། འོ་དེ་ཡིན་དུས་སྒང་ལ་ད་འདི་ཚོའི་ཐོག་ལ་ང་ཚོ་གཞན་དག་ང་ཚོ་གི་དེ་ནས་སྐད་དང་ཡི་གེ་གི་ཐོག་ལ་ཡ་ཅིག་དཔལ་འབྱོར་རིག་པ་འདྲ་བོ་དང་ཚན་རིག་གི་ཐོག་ནས་དང་དེང་དུས་ཀྱི་ཅིག་ཤེས་རབ་དེ་འདྲའི་དེ་ཚོ་ད་ཧ་ཅང་གི་དཀོན་པོ་རེད། ཡིན་པ་ཡིན་ན་ཡང་ད་ང་ཚོ་གི་སྐད་དང་ཡི་གེ་གི་ཐོག་ལ་ཡ་དེ་རིང་སང་ཉིན་ཅིག་ཡོད་ཡ་དེ་ག་རེ་རེད་ཟེར་དུས་ང་ཚོ་ནཱ་ལེནྡྲ་ནས་བརྒྱུད་པའི་ད་ཅིག་ནང་པ་སངས་རྒྱས་པའི་ཆོས་དེ་ཡང་དེ་ནི་ཚན་རིག་དང་ལྟ་གྲུབ་དང་ནང་ཆོས་ཟེར་དུས་སྒང་ལ་ད་བླ་མ་རིན་པོ་ཆེ་ཁོང་རིགས་ཀྱིས་འོ་དེ་འདྲའི་གི་ཅིག་སྡེ་ཚན་སྡེ་ཚན་དེ་འདྲ་ཕྱེ་ནས་ད་ང་ཚོ་བོད་ཙམ་དུ་མ་ཟད་པའི་འཛམ་བུ་གླིང་ལ་ཡ་དེ་ནི་གི་ཕན་ཐོགས་ཡོད་པ་ཅིག་དང་འཛམ་བུ་གླིང་གི་སྤྱི་ནོར་ཅིག་ཆགས་བསྡད་ཡོད་རེད། ད་དེ་ད་ག་རང་ལབ་ཐུབ་ཀྱི་འདུག་ཟེར་ནས་ཁོང་རིགས་ཀྱིས་འོ་དེ་ཡང་ནས་ཡང་དུ་དེ་གསུང་གི་འདུག་ཁོང་རིགས་ཀྱིས་ད་ག་ཚོད་ང་ཚོ་འདི་ཅིག་ང་རང་ཚོ་གི་སྐད་དང་ཡི་གེ་དང་དེ་ཅིག་རིག་གཞུང་འདི་ལ་ཡ་ཅིག་ཞེན་ཁོག་འདྲ་བོ་ད་ཞེ་ས་མ་བྱས་ན་དེ་འདྲའི་རྩ་བ་ཉིད་ནས་གསུང་གི་ཡོད་མ་རེད་བ། རྒྱུ་མཚན་མི་མང་པོ་མཉམ་དུ་ཕན་ཚུན་བགྲོ་གླེང་བྱས། དེ་ཡང་དེ་རིང་སང་ཉིན་དཔེ་ད་ཅིག་རིག་གནས་ཟེར་ན་མི་འདུག་དེ་འདྲའི་གི་རྐུབ་བཀྱག་མཐོ་ཤོས་དེ་སུས་ཟིན་བསྡད་ཡོད་རེད་ཟེར་བ་ཡིན་ན་ཚན་རིག་པས་ཟིན་བསྡད་ཡོད་རེད་བ། ཚན་རིག་པ་དང་མཉམ་དུ་དེ་ནས་གོ་བསྡུར་བྱེད་ཡ་དང་དེ་འདྲའི་དེ་ཡང་དེ་ནས་ཅིག་ནང་ཆོས་དེ་ཁོ་དང་མཉམ་དུ་ཅིག་ནང་ཆོས་ཀྱི་བགྲོ་གླེང་བྱེད་དགོས་མ་རེད། ད་ནང་ཆོས་ནས་བཤད་པའི་ད་སེམས་ཁམས་རིག་པ་ལ་སོགས་པ་དང་དེ་ཚོ་གི་སྐོར་ནས་ཕན་ཚུན་བགྲོ་གླེང་འདི་འདྲའི་ཁྱབ་ཆེན་པོ་ཅིག་ཆགས་ཡ་དེ། ཨ་ནི་བླ་མ་ཡིད་བཞིན་ནོར་བུ་ཁོང་གི་ཐུགས་རྗེ་བཀའ་དྲིན་དེ་འདྲ་ཅིག་གི་ཐོག་ནས་ཆགས་ཡོད་རེད་བ། དེ་འདྲ་ཅིག་ཆགས་འོང་དུས་སྒང་ལ་ད་ཆོས་ལུགས་གཞན་དང་གཞན་དག་གིས་དེ་འདྲ་གི་བྱེད་མ་ཐུབ་པ་ཅིག་འོ་འདི་གི་ཐོག་ནས་བྱེད་ཐུབ་འོང་དུས་སྒང་ལ་ཁོ་རང་བཞིན་གྱི་ངོས་ནས་དྲང་ནས་དེ་ཡང་ད་ག་ཙམ་མ་ཡིན་པར་ཚན་རིག་པ་སྐད་གྲགས་ཆེན་པོ་དེ་ཚོ་ཡིན་པ་ཡིན་ན་ཡང་རང་བཞིན་གྱི་འོ་དེ་ནས་ཐང་ཆེན་པོ་ཅིག་དང་དོ་སྣང་ཆེན་པོ་ཅིག་ཡོང་གི་ཡོད་པ། འོ་དེ་འདྲ་དེ་ཚོ་ང་ཚོ་ངེས་པར་དུ་ཧ་གོ་དགོས་ཀྱི་འདུག་ང་ཚོ་ཤེས་ཡོན་ཟེར་དུས་སྒང་ལ་ཅིག་དེང་རབས་ཀྱི་ཅིག་དེ་འདྲའི་འདྲ་བོ་ཅིག་དང་ཅིག་ནུབ་ཕྱོགས་ནས་དར་ཡག་གི་ཤེས་ཡོན་དེ་ཚོ་ལ་ཤེས་ཡོན་རང་གི་ཅིག་འདུ་ཤེས་འདྲ་བོ་བྱེད། ང་རང་ཚོ་ལ་ཡང་ནོར་བུ་རྩ་བ་ཆེན་པོ་འདི་འདྲ་ཅིག་ཡོད་པ་ལས་སླ་བོ་ཅིག་གི་ངོས་འཛིན་བྱེད་གི་མི་འདུག་ཨ། དེ་ང་ཚོ་བོད་པ་ལ་ཅིག་རིག་གནས་དང་ཅིག་ཤེས་ཡོན་འདྲ་བོ་ཅིག་ཡོད་རེད་ཟེར་ན་གལ་དགོས་ཀྱི་ཡོད་མ་རེད་ཟེར་མཁན་མང་པོ་འདུག་ཡ། ད་དེ་རིང་སང་ཉིན་དུས་ཚོད་འདི་འདྲའི་ཉམ་ཐག་པོ་ཞིག་གི་སྐབས་དང་ཨ་ནི་སྡུག་ཐུག་འུ་ཐུག་པའི་སྐབས་འཛམ་བུ་གླིང་དེ་འདྲའི་སྐབས་ལ་ཡ་ད་འདི་གི་ཐོག་ནས་ཕན་ཐོགས་མང་པོ་བྱེད་ བྱེད་ཐུབ་ཀྱི་འདུག་ཨ་ལེ། འོ་དེ་འདྲ་ཅིག་ཡིན་སོང་ཙང་འདི་ངས་ཞུ་དགོས་ཡག་གི་རྒྱུ་མཚན་དེ་ག་རེ་རེད་ཟེར་དུས་སྒང་ལ། ང་རང་ཚོ་བོད་པ་ཚོ་གི་ངེས་པར་དུ་སོ་སོ་ལ་ཡང་ནོར་བུ་ཅིག་ཡོད་པ་དང་སོ་སོ་གི་ནོར་ཉམས་ཆོད་པ་ཅིག་དང་དེ་ཡང་དོ་སྣང་ཅིག་བྱེད་དགོས་ཀྱི་འདུག་ཟེར། ང་རང་ཚོ་བླ་མ་རིན་པོ་ཆེ་དངོས་གནས་དྲང་གནས་ཚེ་འདི་ཕྱི་གཉིས་ཀ་གི་སྐྱབས་གནས་ཡིན་པ་དང་ཡིད་ཆེས་ཡོད་པ་ཡིན་ན་ཁོང་གིས་གང་གསུངས་པ་དེ་ང་ཚོ་སྒྲུབ་དགོས་ཀྱི་ཡོད་རེད། དེ་སྒྲུབ་མ་ཐུབ་པ་ཡིན་ན་ཚེ་འདི་ཕྱི་གཉིས་ཀ་གི་སྐྱབས་ཡིན་ཟེར་ནས་དེ་ལབ་པ་ཡིན་ན་དེ་རྫུན་མ་ཆགས་འགྲོ་གི་ཡོད་རེད། ཐམས་ཅད་མཁྱེན་པ་རེད། ཚེ་འདི་ཕྱི་གཉིས་ཀ་གི་སྐྱབས་རེད། ད་ང་ཚོ་དངོས་གནས་དྲང་གནས་གཅིག་པས་ཨོ་དེ་འདྲ་གཅིག་ནས་ག་ཚོད་ག་ཚོད་རྫིག་པོ་ཅིག་བཤད་པ་ཡིན་ན་ཁོང་གིས་གང་གསུངས་པ་དེ་མ་སྒྲུབ་པ་ཡིན་ནི་ད་ག་ཚོད་བཏང་སྙོམས་སུ་བཞག་བཞག་པ་ཡིན་ན། དེ་ང་ཚོ་འགྲིག་གི་ཡོད་མ་རེད། སྒྲུབ་དགོས་མཁན་དེ་དངོས་གནས་གཙོ་བོ་སྒྲུབ་དགོས་མཁན་དེ་ང་ཚོ་ཁོ་ཆགས་བསྡད་ཡོད་རེད། ང་ཚོ་གི་མི་རིགས་དེ་ཆགས་བསྡད་ཡོད་རེད། ག་རེ་རེད། ང་ཚོ་ཐུན་མོང་མ་ཡིན་པའི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་ཟེར་གྱི་འདུག་ང་ཚོ་གི་བོད་ཀྱི་ཐུན་མོང་མ་ཡིན་པའི་ལྷ་སྐལ་ཁོང་ཡིན་སོང་ཙང་ཁོང་གིས་གང་གསུངས་པ་དེ་ད་ང་ཚོ་དངོས་གནས་དྲང་གནས་རྒྱག་གཅིག་མཆོང་གཅིག་ཁོང་གིས་དཔེ་ཅིག་ལབ་ཏོག་གནང་ཡང་དང་ཁོང་གིས་ཅིག་གང་གསུངས་པ་དེ་གི་ཐོག་ལ་ད་དངོས་གནས་དྲང་གནས་100%ང་ཚོ་དངོས་གནས་བྱས་ན། ཅིག་ང་ཚོ་ག་ཚོད་ཐུབ་ཐུབ་ཅིག་གོམ་པ་སྤོ་དགོས་ཡ་དེ་ད་ང་ཚོ་གི་ལས་འགན་ཆེན་པོ་ཅིག་ཆགས་བསྡད་ཡོད་རེད། བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱས། བླ་མའི་སྐུ་ཚེ་ཞབས་བརྟན་ཡ་དེ་རེད། ཁ་སང་ཉེ་ཆར་ཡང་གསུངས་སོང་ཡ། བོད་ལ་ཡོད་པའི་ང་དེ་འདྲ་གི་དེ་ནས་གློག་བརྙན་ཆུང་ཆུང་དེ་འདྲ་མཐོང་སོང་ཟེར། བོད་ལ་ཡོད་མཁན་དེ་ཚོ་དཔེ་དངོས་གནས་དྲང་གནས་ཀྱི་དཔེ་རྒན་གཞོན་བར་གསུམ་ཚང་མ་གི་དངོས་གནས་དྲང་གནས་ང་ལ་ཡིད་ཆེས་དང་དཔེ་དད་པ་དང་དེ་འདྲ་གི་ད་དཔེ་ཧང་སང་ཡ་དེ་འདྲ་ཅིག་རེད། ད་དངོས་གནས་དྲང་གནས་ང་དཔེ་ཕར་རྒྱུན་རིང་པོ་བར་དུ་དེ་ནས་ཕར་བཞུགས་ན་མ་གཏོགས་ད་ཐབས་མི་འདུག་གསུངས་ནས་དེ་འདྲ་ཡན་ཆོད་ཀྱི་ཞལ་བཞེས་བཟང་པོ་གནང་སོང་། བྱས་ཙང་ད་དེ་འདྲའི་ཅིག་གི་སྐབས་ལ་ང་ཚོ་དངོས་གནས་དྲང་གནས་བཀའ་ཚུལ་བཞིན་དུ་སྒྲུབ་པ་དེ་དཔེ་མི་སྲིད་ཉིད་ཀྱི་གལ་ཆེན་པོ་རེད་མ་གཏོགས། བླ་མ་སྐུ་ཚེ་ཡུན་རིང་པོ་བརྟན་པར་ཤོག་ཟེར་བརྟན་བཞུགས་འདྲ་བོ་བརྒྱ་ཕྲག་སྟོང་ཕྲག་ཕུལ་བ་ལས་ཁོང་གིས་གང་གསུངས་པ་འདི་གི་ང་ཚོ་གི་ནས་སྐད་དང་ཡི་གེ་དང་ཆོས་དང་རིག་གཞུང་ལ་དོ་སྣང་བྱེད་དགོས་ཡ་ད་འོ་ད་དེ་དངོས་གནས་དྲང་གནས་ཞབས་བརྟན་ནང་གི་ཞབས་བརྟན། འོ་བརྟན་བཞུགས་ནང་གི་བརྟན་བཞུགས་ཡག་ཤོས་དེ་དེ་ཆགས་བསྡད་དགོས་སོང་ཙང་། འདི་ང་ཚོ་དོ་སྣང་བྱེད་དགོས་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་པའི་ཁ་སང་དེ་ཚོ་གི་དེ་བུ་མོ་ཅིག་བཀའ་འདྲི་ཞུས་སོང་ཡ། ང་ཚོ་ད་གཞོན་སྐྱེས་ཚོ་གི་ངོས་ནས་ད་ང་ཚོ་མ་འོངས་ཀྱི་བོད་ཀྱི་ད་ཅིག་སོན་རྩ་དང་ད་དེ་ལ་སོགས་པ་གི་ཅིག་བོད་ཀྱི་རྩ་དོན་དང་དེ་འདྲའི་བོད་མི་རིགས་ལ་དེ་ནས་ཕན་ཐོགས་ང་ཚོ་ག་རེའི་ཐོག་ནས་བྱེད་དགོས་ཀྱི་རེད། བཀའ་སློབ་ཅིག་བཀའ་སློབ་ནང་ལམ་སྟོན་ཅིག་གནང་རོགས་གྱིས་ཟེར་ནས་ཡར་ཞུས་སོང་བ་དེ། ད་རྣམ་པ་ཚོ་ཡང་སྤྱིར་བཏང་གི་ཆ་ནས་འདི་གི་སྐོར་དུ་གསུང་ཆོས་དུ་ཞུས་ཡོད་ཀྱི་རེད། གསན་ཡོད་ཀྱི་རེད། ཡིན་ན་ཡང་གལ་པོ་ཆེ་ལ་ནན་ཏན་དམ་པའི་ཆོས་ལ་རྒྱལ་སར་ཟེར་ཡ་ནང་བཞིན་གྱི་འོ་དེ་གསུངས་པའི་སྐབས་ལ་ཡང་ཁྱེད་རང་ཚོ་དེང་རབས་ཀྱི་སློབ་སྦྱོང་དཔེ་ཤུགས་ཆེན་པོ་སྦྱངས་ཤོག་ཟེར་ནས་དེ་ཡང་གསུངས་མ་སོང་ཨ། ཚན་རིག་དང་གཅིག་དེ་འདྲའི་སྦྱང་ཡ་མང་པོ་རེད། དེ་གསུངས་མ་སོང་ཨ། ད་དེ་གཙོ་བོ་གཅིག་གི་ངས་ད་གི་གོང་ལ་ཡང་མང་པོ་ཁྱེད་རང་ཚོ་ལ་གསུངས་ཡོད། གཙོ་ཆེ་ཤོས་དེ་ང་ཚོ་གི་བོད་ཀྱི་སྐད་དང་ཡི་གེ་དང་དེའི་གི་ཐོག་ལ་ཡོད་པའི་ཨ་ནི་རིག་གཞུང་དེ་ཁྱེད་རང་ཚོ་གང་མང་མང་དོ་སྣང་བྱེད་ཐུབ་པ་ཡིན་ན། ད་དེ་གི་དངོས་གནས་དྲང་གནས་ང་ཚོ་གི་རྩ་དོན་ཟེར་ན་མི་འདུག་གང་ག་ཅིག་མི་རིགས་ལ་དེ་ནི་ཏན་ཏན་གི་དཔེ་ཕན་ཐོགས་ངེས་ཅན་དེ་དེ་ཡོང་གི་རེད། དེ་ཡིན་དུས་སྒང་ལ་དྲ་ལམ་གི་བརྒྱུད་ནས་ཡིན་ན་རེད། ཁྱེད་རང་ཚོ་ངེས་པར་དུ་ཅིག་ཕྱི་རྒྱལ་ཁག་ལ་ཡོད་དེ་ཉིད་དུ་ཚོ་ཡིན་པ་ཡིན་ན། ཁྱེད་རང་ཚོ་ཅིག་འོ་འདི་རེད། དྲ་ལམ་ཐོག་ནས་ཡིན་པ་ཡིན་ན་ཡང་དེ་ནི་ཕན་ཚུན་པར་རིས་པར་རིས་སྐབས་སྐབས་ལ་ཡང་ཅིག་བགྲོ་གླེང་བྱེད་ཡ་འགྲོ་འོ་དྲ་ལམ་གི་ཐོག་ནས་འདི་འདྲའི་གི་སྐོར་ལ་ཡང་ཨ་ནི་དོ་སྣང་གནང་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། འོ་དེ་གསུངས་སོང་ཡ། དེ་རྣམ་པ་ཚོ་གི་དེ་ནི་འོ་དེ་ནི་གསན་ཡོད་རེད། གཅིག་དེ་རེད། གཉིས་པ་གཅིག་ག་རེ་རེད་ཟེར་དུས་སྒང་ལ། འོ་ད་ལྟ་དེ་གི་སྒང་ལ་ཡ་ད་རེ་ག་རེ་རེད་ཟེར་དུས། ཁྱེད་རང་ཚོ་ས་ཕྱོགས་ག་བ་བསྡད་པ་ཡིན་ན་ང་ཚོ་འོ་དེ་ནི་བོད་པ་ཅིག་ཡིན་བསམ་པའི་དེ་ནི་འདུ་ཤེས་དེ་བརླག་རྒྱུ་རྩ་བ་ཉིད་ནས་ཡོད་མ་རེད། ད་ག་ནང་བཞིན་ང་རང་ཚོ་གི་ཡ་རབས་གོམས་སྲོལ་དེ་སོ་སོ་ཙམ་དུ་མ་ཟད་པའི་མི་གཞན་དག་ལ་ཡང་མིག་དཔེ་སྟོན་ཐུབ་པ་ཅིག་ངེས་པར་དུ་བྱེད་དགོས་ཀྱི་རེད། དེ་གསུངས་སོང་། ཨ་རི་གི་མི་གཅིག་གིས་དེ་ནས་བླ་མ་རིན་པོ་ཆེ་ལ་ཡ་ཞུས་སོང་། ང་ཚོ་ཁྱེད་རང་ཚོ་བོད་པ་འདི་ཚོ་ཕར་སྐྱབས་བཅོལ་ལ་ལེན་ཡ་དེ་ཨ་ནི་ཁྱེད་རང་ཚོ་བོད་པ་འདི་ཚོ་ལ་ཡ་དེ་ནས་ཕན་ཐོགས་ཁོ་ན་གི་ཆེད་དུ་མིན་ད། ཁྱེད་རང་ཚོ་ལ་ཐུན་མོང་མ་ཡིན་པའི་ཡ་རབས་གོམས་སྲོལ། ཡ་རབས་བཟང་སྤྱོད་ཐུན་མོང་མ་ཡིན་པ་ཞིག་ཁྱེད་རང་ཚོ་ལ་འདུག་དེ་ང་ཚོ་གི་ཅིག་ཡུལ་མི་དང་ང་ཚོ་གི་མི་མང་ལ་ཡ་དེ་འདྲའི་གི་གོམས་གཤིས་བཟང་པོ་དེ་ཚོ་ང་ཚོ་ལ་འཇགས་ཐུབ་ཡ་གི་རེ་བ་བརྒྱབ་ནས་སྐྱབས་བཅོལ་ལ་ལེན་གི་ཡོད། སྔ་མ་ཡང་བཀའ་སློབ་མང་པོ་ནང་ལ་ཡོད་རེད་ལ། ཁ་སང་ཡང་དམིགས་བསལ་གི་གསུངས་སོང་ཡ། འོ་དེ་འདྲའི་གི་མི་ཚོ་གི་དེ་འདྲའི་གི་ཚོ་ཆ་འཇོག་ཅིག་དང་གདེང་འཇོག་དེ་འདྲ་ཅིག་བྱེད་གི་ཡོད་རེད། དེ་འདྲ་བྱེད་པའི་སྐབས་ལ་ང་རང་ཚོ་གི་ཡ་རབས་བཟང་སྤྱོད་དེ་དོར་རྒྱུ་ཡོད་མ་རེད། འོ་དེ་ལ་ངེས་པར་དུ་ང་ཚོ་དོ་སྣང་བྱེད་དགོས་གི་རེད་གསུངས་སོང་ཡ། འོ་དེ་འདྲ་ཅིག་རེད། ཡིན་ན་ང་རང་ཚོ་དེ་འདྲ་ད་ང་དང་ང་ཞེས་བྱ་བའི་གང་ཟག་དེ་ཚོ་དེ་འདྲ་བྱེད་གི་མི་འདུག་ཡ། ཅིག་ཕ་ཅིག་ཕྱི་ལོགས་ཅིག་གི་འགྲོ་སྟངས་དང་ཕྱི་ལོགས་ཅིག་གི་ཅིག་བྱེད་ལུགས་བྱེད་སྟངས་དང་ལས་ལུགས་བྱ་སྟངས་ཚང་མ་དང་ ཕྱི་ལོགས་ལ་ཕར་དེ་ནས་ཁ་བལྟ་ནས་ཕར་ཕྱོགས་ཚོ་ཚོ་ལན་འདུག་འགྲོ་བ་རྐྱང་རྐྱང་བྱས་མ་གཏོགས། ང་རང་ཚོ་གི་ཡ་རབས་བཟང་སྤྱོད་དེ་ཚོ་ཚང་མ་དེ་ཕྱོགས་གཅིག་ལ་ཕར་བཞག་གཞན་དག་ཅིག་གིས་ཅིག་ལད་མོ་འགྲོ་བ་ལན་འདུག་འགྲོ་བ་བྱས་ནས། འོ་དེ་འདྲའི་ཅིག་ཤུགས་ཆེན་པོ་བྱས་ཡོང་འདུག་ཨ་ཡ། དེ་འདྲ་བྱས་པ་ཡིན་ན་དངོས་གནས་དྲང་གནས་པས་ཁོང་གི་བཀའ་སློབ་པས་ཁྱོན་ནས། ཁོང་རང་གི་སྔ་མ་སྔ་མ་དེ་ནི་དགའ་ལྡན་ལ་ཡང་གསུངས་ཚར་རེད། ངས་ག་བ་འགྲོ་བ་ཡིན་ན་ང་ཚོ་བོད་པའི་མི་རིགས་དང་འདྲ་འདྲའི་ནང་ནས་མ་འདྲ་བ་ཅིག་ཡིན་ཟེར་ནས་ག་དེ་སུ་དང་སུ་ལ་ཡིན་ན་དེ་འདྲ་བྱས་ནས་ཕར་གསུང་གི་ཡོད་ཟེར། ཡིན་ན་ད་ཁྱེད་རང་ཚོ་དངོས་གནས་དྲང་གནས་ཅིག་བོད་ཀྱི་ཡ་རབས་བཟང་སྤྱོད་དང་ད་ག་ནང་བཞིན་གྱི་རྐུན་མ་ཁྲམ་པ་ཇག་པ་དང་ཅིག་རྒྱག་རེས་དགོས་ཡ། འོ་དེ་འདྲ་ཅིག་མ་བུ་ཞིག་རྫུན་མ་ཅིག་དེ་འདྲ་ཅིག་འདྲ་མི་འདྲ་ཅིག་ཅིག་གཡོ་སྒྱུ་ཁྲམ་གསུམ་འདྲ་མི་འདྲ་བྱས་བསྡད་པ་ཡིན། དོན་དག་ཁྱེད་རང་ཚོ་ངའི་སྐད་ཆ་བཤད་ཡ་དེ་དེ་ནི་ང་རྫུན་མ་བཟོ་གི་ཡོད་རེད་ད། སྔ་མ་དེ་སྔ་མ་དགའ་ལྡན་ལ་དེ་འདྲ་གསུངས་ཚར་རེད། འོ་དེ་འདི་ག་ང་ཚོ་བོད་པའི་མི་རིགས་དང་འདྲ་འདྲའི་ནང་ནས་མ་འདྲ་བ་ཅིག་ཡིན་གསུངས་ཏེ། མི་གཞན་དག་གིས་ཁྱེད་རང་ཚོ་བོད་པའི་མི་རིགས་དང་འདྲ་འདྲའི་ནང་ནས་མ་འདྲ་བ་ཅིག་རེད་ཟེར་ནས་ང་ཚོ་གདེང་འཇོག་ཅིག་བྱེད་ཡ་གཙོ་བོ་དེ་ག་རེད། ང་ཚོ་ལ་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་རྩ་བ་ཆེན་པོ་ཅིག་ཡོད་སོང་ཙང་། དེ་གི་ཐོག་ནས་ཟེར་དགོས་རེད་མ་གཏོགས། ང་ཚོ་གི་ཤ་དང་རུས་པ་དེ་སྤུས་དག་པོ་རེད་ལབ་དགོས་རེད། ང་ཚོ་གཟུགས་མཛེས་པོ་དང་རྣམ་པ་མཛེས་པོ་རེད་ལབ་དགོས་རེད། ང་ཚོ་དཔལ་འབྱོར་ཆེན་པོ་རེད། དེ་འདྲ་རྒྱལ་བ་རིན་པོ་ཆེ་ཡང་དེ་འདྲ་གསུང་གི་ཡོད་མ་རེད་ལ། མི་གཞན་དག་གིས་ང་ཚོ་ཐང་བཞག་སྟངས་དེ་ཁྱེད་རང་ཚོ་དཔེ་རྣམ་པ་མཛེས་པོ་འདུག་དེའི་ཆ་ནས་ཡིན། ཁྱེད་རང་ཚོ་མི་རིགས་འདྲ་འདྲའི་ནང་ནས་མ་འདྲ་བ། ཁྱེད་རང་ཚོ་ལ་ཤ་དང་པགས་པ་དང་ཁྲག་དང་དེ་ཚོ་དེ་གཞན་དག་སུ་གང་ལ་མེད་མཁན་ཅིག་ཁྱོད་ཚོ་ལ་འཁྱེར་ཡ་འདུག་དེ་གསུང་གི་ཡོད་མ་རེད་བ། ང་ཚོ་གི་སེམས་རྒྱུད་ལ། སོ་སོ་གི་གཤིས་རྒྱུད་ལ་ཁྱེད་རང་ཚོ་ལ་ཡང་ཐུན་མོང་མ་ཡིན་པ་གི་ཡ་རབས་གོམས་སྲོལ་ཟེར་ཡ་ཅིག་འདུག་བྱས་ཙང་དེ་འདི་གང་ལ་ང་རང་ཚོ་ག་བ་ས་ཆ་ག་བ་ཅིག་ལ་འགྲོ། ང་ཚོ་བྱེད་ཕྱོགས་ལས་ཕྱོགས་ཆོས་དང་འཇིག་རྟེན་ག་རེ་བྱེད་པ་ཡིན་ན་ཡང་ང་རང་ཚོ་སོ་སོ་གི་ངོས་ནས་དྲངས་ནས་དེ་འདྲའི་གི་བཀའ་སློབ་བཟང་པོ་དང་མི་གཞན་དག་གི་གདེང་འཇོག་ག་རེ་བྱས་ཡོད་པ་དེ་ཚོ་ང་ཚོ་སེམས་ཀྱི་དཀྱིལ་ལ་བཟུང་དགོས་ཡ་གལ་ཆེན་པོ་རེད་བསྡད་འདུག་ཟེར། དཔེར་ན་ད་ང་ཚོ་དེ་ཅིག་དེ་དེ་རིང་སང་ཉིན་གི་ད་ལྟ་དེ་ཅིག་འོས་ཤོག་དེ་ཡག་གི་དེ་འདྲའི་གི་སྐབས་ལ་ཡིན་ན་དངོས་གནས་དྲང་གནས་ཧ་ཅང་གི་དེ་ཅིག་རྒྱལ་ཁབ་གཞན་དག་གི་ཅིག་ལས་འདུ་འགྲོ་བྱས་ནས་ད་ཅིག་དཔེ་གཡས་ཕྱོགས་གཡོན་ཕྱོགས་བསླངས་ནས་དཔེ་ཅིག་ཞེ་པོ་ཅིག་དཔེ་ཅིག་བྱེད་བསྡད་འདུག་ད། དེ་ང་ཚོ་བོད་པའི་ཡ་རབས་གོམས་སྲོལ་དུ་བྱས་ཙང་ལོགས་སུ་བཞག་ནས་མི་གཞན་དག་ཅིག་གི་ལས་འདུ་དུ་བྱས་བསྡད་ཡོད་རེད། ཁོ་ཚོ་གི་ལས་འདུ་བྱས་ང་ཚོ་ལ་བརྟེན་ནས་ས་ལག་མཐིལ་འདྲ་ཅིག་ད་ལྟ་ང་ཚོ་ལ་དབང་ཚད་ཡོད་མ་རེད། ཁོ་ཚོ་གི་ལས་འདུ་ང་ཚོ་ཨ་ལས་བྱེད་ཡ་ཕར་ཙམ་བཞག་དང་། ད་ལྟ་ང་རང་ཚོ་ཚང་མ་དུ་ཚུར་མཉམ་དུ་རྡོག་སྒྲིལ་ཡ་དང་། ང་རང་ཚོ་ཚང་མ་དུ་དངོས་གནས་དྲང་གནས་ཕྱོགས་གཅིག་ལ་ཕར་སྡོམ་རྡོག་སྒྲིལ་ནས། དེ་འདྲ་ཅིག་གི་ཐོག་ནས་ག་རེ་བྱེད་དགའ་གི་འདུག་ད་དངོས་གནས་དྲང་གནས་ག་རེ་བྱེད་དགའ་གི་འདུག་འོ་དེ་འདྲ་ཅིག་ལྟ་ཡ་དང་། ཁོང་གི་བཀའ་སློབ་དེ་ཚོ་ང་ཚོ་གི་སེམས་ཀྱི་དཀྱིལ་ལ་བཞག་པ་ཙམ་དུ་མ་ཟད། དེ་ཚོ་ཚང་མ་ང་ཚོ་ལག་ལེན་ལ་འཁེལ་ཐུབ་ཡ་ཅིག་བྱེད་དགོས་ཀྱི་ཡོད་རེད་མ་གཏོགས། མི་གཞན་དག་གཅིག་རྒྱལ་ཁབ་མ་མ་ཀོ་ཀོ་གི་ཨ་རི་གི་ཅིག་བྱེད་ཀྱི་ཡོད་རེད། མ་རེད་བྱེད་ཀྱི་ཡོད་རེད། དེ་ནང་བཞིན་ཅིག་ང་ཚོ་བྱེད་ཀ་བྱེད་ན་ད། ང་ཚོ་གི་བོད་པའི་དཔེ་ལ་ག་རེ་ཡོད་རེད། སྟག་མཆོང་ས་ལ་ག་མཆོང་། ག་མོ་མཆོང་། ག་མོ་གི་སྐེ་ཚིག་པའི་ལ་ཅིག་ཡོད་རེད། དངོས་གནས་དྲང་གནས་དེ་ཡོང་གི་རེད་ད། ད་ང་ཚོ་གི་ཡ་རབས་གོམས་སྲོལ་དུ་བརླག་ཅིག་ད་དེ་ནི་ང་ཚོ་ལ་བརྟེན་ཡ་མེད་རེད། ང་ཚོ་ལ་ས་ཆ་ནི་བརྟེན་ཡ་མེད། དཔལ་འབྱོར་ནི་ང་ཚོ་ལ་མེད། སྐད་ཀྱི་མི་རིགས་ནི་ང་ཚོ་ལ་ས་ཡ་དྲུག་ཅིག་ཅིག་ལབ་བསྡད་ཡོད་རེད། དེ་ཡ་ད་ཁ་འཐོར་དགུ་འཐོར་ལ་ཆགས་ནས་བསྡད་ཡོད་རེད། འོ་དེ་ཡིན་དུས་གང་ལ་ང་རང་ཚོ་དེ་ཚོ་ལ་མིག་དཔེ་ཁོ་ཅིག་ལྟ་དགོས་ཡ་དེ་འདྲ་མི་འདུག་ཨ་ཡ། ད་ག་ནང་བཞིན་ང་རང་ཚོ་ཡིན་ན་མི་གཅིག་གི་རྐུབ་བཀྱག་གི་དོན་དུ་ང་རང་ཚོ་བོད་པའི་སྤུན་ཟླ་ནང་ཕན་ཚུན་གྱི་སེམས་ལ་རྨ་ཁ་ཆེན་པོ་བཟོ་བཞག་ཡོད་ད། མི་གཅིག་གི་རྐུབ་བཀྱག་གི་དོན་དག་ལ་དེ་འདྲ་གི་ང་ཚོ་རྩོད་རྒྱབ་དགོས་ཡ་ཅིག་དང་། ང་རང་ཚོ་ནང་འཁོར་ལ་དེ་འདྲ་གི་གཅིག་གིས་གཅིག་ལ་ཡ་ཕན་ཚུན་ཅིག་བཞེས་སྒོ་སློང་རེས་འགྲོ་བ་དང་འདྲ་མི་འདྲ་བྱེད་དགོས་ཀྱི་འདུག་དགོས་ཀྱི་འདུག་གལ་སྲིད་ཉི་མའི་དེ་འདྲ་གི་མི་དེ་དངོས་གནས་དྲང་གནས་ཅིག་ཡུ་གེ་ལ་ཅིག་མ་སླེབས་པ་ཡིན་ན། ད་ང་ཚོ་བོད་ཀྱི་ཅིག་དཔེ་ཅིག་རྩ་དོན་ཡོངས་སུ་རྫོགས་པ་བརླག་འགྲོ་ཡ་འགྲོ་བ་དེ་འདྲ་ཡིན་པ་ཡིན་ན། སུ་དང་སུ་ཡུ་གེ་སླེབས་པ་ཡིན་ན་ཡང་དངོས་གནས་དྲང་གནས་ཅིག་སོ་སོ་གི་དེ་དང་དེ་ལ་ཡ་མ་སླེབས་སྔོན་ལ་སོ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 ་གང་རྒྱབ་སྐྱོར་བྱེད་དགོས་ས་དངོས་གནས་དྲང་གནས་སོ་སོ་གི་ཁ་གསུམ་གསུམ་བྱས་ནས། འོ་དེ་དང་དེ་གི་ཅིག་འདི་ལྟ་བརྟག་དཔྱད་ཡག་པོ་བྱེད། དེ་ནམ་ཞིག་གི་ཚེ་ན་སོ་སོ་གི་རེ་བ་རྒྱབ་ས་དེ་མ་སླེབས་པ་ཡིན་ན་ཡང་། ཡུ་གེ་ལ་ཅིག་སླེབས་སོང་པ་ཡིན་ན། དེ་ལ་ཚང་མས་གི་དེ་ནས་རྒྱབ་སྐྱོར་བྱེད། ངོས་འཛིན་ཡག་པོ་བྱེད། དེ་ནས་བྱས་པ་ཡིན་ན་ང་ཚོ་རྡོག་སྒྲིལ་ཐུབ་ས་རེད་བ་ཡ། དེ་འདྲས་མ་བྱས་པ་ཅིག་གཡས་འཐེན་གཡོན་འཐེན་གཡས་ཕྱོགས་གཡོན་ཕྱོགས་ལོན་ད་དེ་འདྲས་འདྲ་མི་འདྲ་བྱས་པ་ཡིན་ན། ད་ཁོང་གི་གང་གསུངས་པའི་ཡ་རབས་གོམས་སྲོལ་དངོས་གནས་དྲང་གནས་ང་ཚོ་དོན་དངོས་པོ་གནས་སྟངས་ང་ཚོ་བླ་མ་རིན་པོ་ཆེ་དངོས་གནས་བཀའ་གསུང་དེ་ཚོ་དངོས་གནས་ཁོ་ཚོ་དཔེ་ང་ཚོ་མི་རིགས་དང་འདྲ་འདྲའི་ནང་ནས་མ་ཡ་རབས་བཟང་སྤྱོད་དང་ལྡན་པ་དེ་འདྲ་ཡིན་ཟེར། ཁོ་ཚོ་བྱེད་ལུགས་བྱེད་སྟངས་ལྟ་ད་ཟེར། ཁོ་ཚོ་ནང་འཁོར་ལ་ཐིགས་པ་ཁུར་ནས་བསྡད་བསྡད་ཤག་ཟེར། ཕྱི་ལོགས་ལ་ཨ་ལས་མིག་དཔེ་སྟོན་ཡ་ད་ཕར་ཙམ་ཞོག་ད་ནང་འཁོར་ཁོ་རང་ལ་དཔེ་ཐིགས་པ་ཁུར་ནས་དཔེ་ཁྱོན་ནས་དེ་འདྲའི་མི་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། དེ་ཡང་དཔེ་ཁྱོན་ནས་དེ་འདྲ་གི་དཔེ་ཁྱད་མཚར་འདྲ་བོ་ཆགས་སོང་པ། མི་གཅིག་གི་རྐུབ་བཀྱག་གི་དོན་དག་ལ་ང་ཚོ་སོ་སོ་གི་མི་རིགས་དེ་ནས་བློས་བཏང་བཞག་པ་ཡིན་ན་ག་རེ། ང་ཚོ་གི་སོ་སོ་གི་གྲོགས་པོ་གྲོགས་མོ་དང་སོ་སོ་གི་དགའ་པོ་ཉེ་པོ་ཟེར་ཡ་དེ་དང་ང་ཚོ་མི་རིགས་ཟེར་ཡ་དེ་དཔེ་ཇི་སྲིད་ནམ་ནས་བསྐལ་པ་མ་འཇིག་འབྱུང་བ་མ་འཐོར་བར་དུ་ང་ཚོ་མཉམ་དུ་བསྡད་ཡ་རེད། དེ་རྩ་བ་ཆེན་པོ་གཙོ་བོ་བཟོ་དགོས་རེད་མ་གཏོགས་མི་གཅིག་གི་རྐུབ་བཀྱག་གི་དོན་དག་དེ་རྩ་བ་ཆེན་པོ་ཞིག་ཕར་ཕྱོགས་དེ་ཚང་མ་ང་ཚོ་མཐུན་ལམ་དང་ཚང་མ་གཏོར་སྐྱོན་བཏང་ཤག་དེ་ཧ་ཅང་གི་ཉེན་ཁ་ཆེན་པོ་རེད་བསམ་གི་འདུག་ད་ད་རེས་འདི་གི་དྲ་ལམ་ཐོག་ནས་གཅིག་དེ་འདྲའི་འགྲོ་བ་བཞི་ཤོར་སོང་། ང་རང་གི་མཐོང་ཚུལ་དེ་གཅིག་ཞུས་པ་ཡིན་ན་རེད་བ། འོ་དེ་ཡིན་དུས་གང་ལ་དེ་ཚོའི་ཐོག་ལ་ང་ཚོ་གཟབ་གཟབ་བྱེད་དགོས། འོ་དེ་ནི་ཧ་ཅང་གི་གལ་ཆེན་པོ་རེད་དེ་ཤག་བཀའ་སློབ་ཅིག་གི་ནང་ལ་ཡང་ག་རེ་གསུང་གི་འདུག་ཡག་ག་དང་ཅིག་ཡག་ས་བཟང་ས་དེ་ང་ཚོ་བཤད་བསྡད་དགོས་གི་མ་རེད། དེ་ཚོ་མི་གཞན་དག་གིས་དེ་ལ་རིན་ཐང་དེ་བཞག་ཡོང་གི་རེད་ལ། དེ་ང་ཚོ་བཤད་བསྡད་དགོས་མ་རེད། ང་ཚོ་ག་བ་ནས་འཐུས་ཤོར་འགྲོ་གི་འདུག་ང་ཚོ་ག་བ་ནས་འགྲིག་གི་མི་འདུག་ང་ཚོ་དེ་གཙོ་བོ་གཙོ་བོ་དེ་དེ་ཚོ་ལ་དོ་སྣང་བྱས་ནས་དེ་ཚོ་ང་ཚོ་ཡོ་བསྲང་བྱེད་ཡ་དང་དེ་ཚོ་གི་སྐོར་ལ་ང་ཚོ་ངེས་པར་དུ་ཐུགས་སྣང་གནང་དགོས། མགོ་ནས་བསྡད་མཁན་ཡིན་ན་རེད། མི་མང་ཡིན་ན་རེད། ཚང་མས་དེ་ནས་དོ་སྣང་བྱེད་དགོས་འདུག་ཟེར་ནས་བཀའ་སློབ་ཡང་ནས་ཡང་དུ་གནང་གི་འདུག་ཡ། མ་གཏོགས་ཕར་ཕྱོགས་ལ་འཐུས་ཤོར་འགྲོ་ཡ་ད་དེ་འདྲ་ཅིག་ཡིན་རེད། དེ་འདྲ་དེ་འདྲ་ཁོ་དེ་མང་ཚོགས་གི་འགྲོ་སྟངས་རེད་ཟེར་འགྲོ། གཅིག་གཅིག་གཅིག་གི་འགྲོ་སྟངས་རེད། ཡག་གི་འགྲོ་སྟངས་རེད། མ་གི་འགྲོ་སྟངས་རེད། དེ་འདྲ་ཅིག་ད་དཔེ་དེ་ག་པོ་ལུག་དཔེ་དེ་ག་པ་ལུག་ཐེ་ལུག་ཚར་དེ་གང་ལ་དེ་འདྲ་ཡར་བཟོ་ཟེར་ཡ་དེ་ཁག་པོ་རེད་འདུག་ཡ། ང་ཚོ་དེ་འདྲའི་མ་འཐོར་བའི་སྐབས་དེ་ལ་གཟབ་གཟབ་བྱེད་དགོས། དངོས་གནས་བྱས་ན་ང་རང་ཚོ་གི་ད་ལྟའི་གནས་སྐབས་ང་ཚོ་གི་གནས་བབ་རེད། བླ་མ་རིན་པོ་ཆེ་དགུང་ལོ་དེ་འདྲའི་མཐོ་བོ་ཆགས་ཡ་རེད། ང་ཚོ་གི་ཅིག་ག་རེ་ཕྱོགས་ད་དཔེ་ཕྱོགས་བཞི་མཚམས་བརྒྱད་ནས་བལྟས་པ་ཡིན་ན། དངོས་གནས་དྲང་གནས་ང་རང་ཚོ་ད་དངོས་གནས་དྲང་གནས་དེ་འདྲའི་དབུ་ཁྲིད་བཟང་པོ་འདི་འདྲ་ཅིག་ཡོད་དུས་སྒང་ལ་ང་རང་ཚོ་ཚང་མ་ད་ཁ་རིག་རིག་ཁ་སྤགས་ཞིབ་ཞིབ་ཟེར་ཡ་ཅིག་ཡོད་རེད། དོན་དག་ང་རང་ཚོ་ཚང་མ་ད་དངོས་གནས་སྐྱིད་གཅིག་སྡུག་གཅིག་ཁ་སང་ན་ནིང་སྔོན་མ་སྔོན་མ་དེ་འདྲ་གསུངས་སོང་ཡ། ང་ཚོ་སྐྱིད་ན་སྐྱིད་མཉམ་ཡིན་ད། ང་ཚོ་སྡུག་ན་སྡུག་མཉམ་ཡིན་ད་ཟེར། དེ་རེད་པ་ཡ། དེ། རྒྱ་གུང་ཁྲན་ཚང་སླེབས་ནས་དེ་འདྲ་བྱུང་འདུག་རྒྱུག་པ་ལེན་གཏོང་བྱེད་ཡོང་གི་འདུག་མ་གཏོགས་དེ་གཅིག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 ་དེ་གཅིག་རེད། དེ་ཡག་རེད། དེ་བཞག་ཆོག་དེ་དཔེ་རྫོགས་ཤོག་ཟེར་ནས་དེ་ཟེར་གི་མི་འདུག་མི་ཚང་མ་མཉམ་དུ་རྫོགས་ཡོང་གི་འདུག་དེ། མི་ཚང་མ་བུད་ཡོང་གི་རེད། བསད་ཡོང་གི་རེད། ཚང་མ་དེ་བྱས་བྱས་ཚར་རེད། ཡིན་ན་ད་དུང་ཡིན་ན་ང་རང་ཚོ་མདའ་ཁ་མདུང་ཁ་ཚང་མ་དེ་ནང་ལོགས་གཅིག་ལ་དཔེ་ཞེ་པོ་ཅིག་གཅིག་གིས་གཅིག་ལ་ཚིག་མཚོན་འདེབས་རེས་འདྲ་མི་འདྲ། སྐྱོན་བརྗོད་བྱེད་རེས་འདྲ་མི་འདྲ། ད་དེ་འདྲའི་འདྲ་བོ་བྱས་བྱས་བསྡད་པ་ཡིན་ན་ད་ག་རེ་འདུག་ད་ང་ཚོ་ལ་ལྟ་ས་ག་རེ་འདུག་དེ། འོ་དེ་ཡིན་དུས་སྒང་ལ་ད་དེ་ཚོའི་སྐོར་ལ་དངོས་གནས་དྲང་གནས་ང་ཚོ་ཅིག་ད་ག་ཚོད་དེ་འདྲ་ཡོང་གི་རེད། དམངས་གཙོ་དང་ཅིག་ཅིག་མ་མ་ཧོ་ཧོ་མང་པོ་ཅིག་ཡར་མར་ཁ་ལ་འཁྱེར་ནས་དེ་འདྲ་མ་བྱས་པ་བྱས་ནས་ང་ཚོ་དངོས་གནས་དྲང་གནས་ཀྱི་ཁོང་གི་བཀའ་སློབ་གཞི་བཞག་གི་ཐོག་ནས་ང་ཚོ་ཡ་རབས་བཟང་སྤྱོད་ཟེར་ཡ་དེ་འོ་འདི་ཚོའི་སྐོར་ལ་ངེས་པར་དུ་ཐུགས་སྣང་གནང་དགོས་ཡ་ཅིག་དང་། རྒན་པ་ཚོ་ཡིན་པ་ཡིན་ན་དངོས་གནས་དྲང་གནས་ཅིག་གཞོན་པ་ཚོ་ལ་ཞེན་ཁོག་མ་བསླང་བ་བྱས་ནས་ཕར་ཡག་པོ་ཅིག་དེ་འདྲ་བྱས་ན་མ་གཏོགས། ད་ཡང་ང་ཚོ་ཕྱོགས་གཅིག་ནས་བྱེད་དགོས་རེད། ད་དཔེ་ཅིག་ཅིག་སྔ་མ་ཅིག་ཅིག་ཅིག་དཔེ་འདི་ནི་འདས་ཟིན་པའི་སྐབས་ལ་ཅིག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 ་བྱས་སོང་། ད་ང་ཚོ་ཅིག་ཅིག་བྱེད་དགོས་ཟེར་ལབ་ཁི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 ་ལ་དེ་ལབ་མཁན་ཚོ་ཡིན་ན་ཡང་ཕར་ཕྱོགས་ཕན་ཚུན་ཅིག་ཅིག་ལ་ཞེན་ཁོག་སློང་དེ་འདྲ་མི་འདྲ་དེ་འདྲ་བྱས། དངོས་དང་བརྒྱུད་པའི་སྒོ་ནས་དེ་འདྲའི་འགྲོ་བྱས་དེ་ཕན་ཐོགས་གལ་དགོས་ཅིག་ཡོང་གི་ཡོད་མ་རེད། འོ་འདི་ཚོ་དངོས་གནས་དྲང་གནས་ང་ཚོ་ད་ངས་དེ་འཕྲོས་དོན་འགྲོ་བྱས་ནས་དེ་འདྲ་ཅིག་ཞུ་ཤོར་སོང་དེ། ཡིན་ན་ཡང་ད་འདི་ཚོ་སེམས་ཀྱིས་མ་བཟོད་ནས། འོ་དེ་ནས་ཅིག་དེ་འདྲའི་འདྲ་བོ་རེད། འདི་ཚོའི་སྐོར་ལ་ང་ཚོ་དངོས་གནས་དྲང་གནས་རང་གཞན་རོགས་གསུམ་ཚང་མས་འོ་ད་ང་ཚོ་གཟབ་གཟབ་བྱེད་དགོས་ཡ་ད་ཧ་ཅང་གི་གལ་ཆེན་པོ་རེད་མ་གཏོགས། དེ་འདྲའི་ཅིག་མི་གཅིག་གཉིས་ཅིག་གི་རྐུབ་བཀྱག་གི་དོན་ལ་དེ་ནས་དཔེ་ཅིག་ཞེ་པོ་ཅིག་འོ་དེ་ནས་བྱས་བསྡད་པ་ཡིན་ན་ད་ང་ཚོ་འོ་དེ་ནས་ལྟ་ས་བསྟན་དགོས་སྐད་ཀུ་ཅི་མེད་ཉིད་ཅིག་པ་རིགས་ཅིག་ཆགས་ཡ་གི་ཉེན་ཁ་ཆེན་པོ། བོད་ཀྱི་ནང་ལོགས་རང་དབང་མེད་བསྡད་ཉིན་རེད། ད་དེ་ནས་དེ་ཚོ་གི་གཞས་ཀྱི་ནང་ལོགས་ག་རེ་འདུག་ང་ཚོ་དངོས་གནས་དྲང་གནས་ཆོལ་ཁ་གསུམ་པོ་དེ་ནི་རྡོག་རྩ་གཅིག་སྒྲིལ་བཞིན་མཐུན་པོ་འཆམ་པོ་བྱེད་མ་ཐུབ་པ་ཡིན་ན། མ་འོངས་པ་ང་ཚོ་གི་དེ་ནི་དཔེ་མཐུན་སྒྲིལ་དང་ང་ཚོ་གི་བོད་ཀྱི་དོན་དག་ཟེར་ཡ་དེ་དཔེ་གར་སོང་ཆ་མེད་འགྱུར་ཡ་གི་ཉེན་ཁ་ཡོད་རེད་ཟེར་ནས་དེ་འདྲ་གི་དཔེ་གཞས་ཚིག་ནང་ལ་ཡན་ཆོད་ལ་དེ་འདྲ་གི་མི་ཚོ་གི་དེ་འདྲ་གི་འོ་དེ་ནི་གར་ས། ལ་རྒྱ་གི་དོན་དག་ལ་དེ་འདྲ་གི་སྐད་ཆ་བཤད་ཡོང་གི་འདུག་འོང་དེ་ནི་ང་ཚོ་རང་དབང་ལུང་པ་ཡིན་ཟེར་ནས་དེ་ནི་ག་རེ་བཤད་ན་ཆོག་གི་རེད། ག་རེ་བྲིས་ན་འགྲིག་གི་རེད། རྒྱ་མི་གི་མིས་འགྲོ་སོང་བཏང་ནས་དེ་ནི་ག་རེ་དེ་དྲ་ལམ་དང་དེ་ཚོ་གི་ནང་ལོགས་ལ་ང་ཚོ་གི་ནང་ཁུལ་ལ་ཡང་དེ་ནི་གཏོར་བཤིག་བཏང་། ང་ཚོ་ནང་ཁུལ་དུ་མཐུན་ལམ་མེད་པ་བཟོ་ཐུབ་པ་ཁོ་ཚོ་གི་འགྲོ་སོང་བཏང་ནས་མི་དེ་ནི་ས་ཡ་ས་ཡ་དེ་འདྲ་བཏང་ནས་དེ་འདྲ་བྱེད་གི་རེད་ཟེར་བྱེད་ཡོད་རེད་ཟེར་གི་འདུག་དེ། ང་ཚོ་ཁྱོན་ནས་ཡར་ལ་མི་གི་འགྲོ་སོང་ཁྱོན་ནས་བཏང་མ་དགོས་ནས་ང་རང་ཚོ་དཔེ་ཁོ་ཚོ་ལ་རོགས་པ་བྱས་ནས་དེ་བྱེད་བསྡད་དགོས་དེ་ནི། འོ་དེ་དྲ་ཐོག་ནས་ཡིན་ན་ཕན་ཚུན་གཅིག་གིས་གཅིག་ལ་སྐྱོན་བརྗོད་དཔེ་ཞེ་པོ་ཅིག་བྱས་ནས་ཡར་ངོ་། ང་ཚོ་ད་ལྟའི་གནས་སྐབས་ལ་གཅིག་ང་རང་ཚོ་དངོས་གནས་དྲང་གནས་གཅིག་སྲིད་སྐྱོང་ག་འདྲས་ཅིག་དང་སྤྱི་འཐུས་ག་འདྲས་ཅིག་དེ་འདྲས་ཅིག་མི་གཅིག་བདམས་ཅིག་ཡག་པོ་ཅིག་བདམས་ཡག་གི་ཆ་བཞག་ང་ཚོ་སངས་རྒྱས་བདམས་གི་ཡོད་མ་རེད། སངས་རྒྱས་སུ་ཡིན་མིན་དང་སེམས་ཅན་སུ་ཡིན་མིན་ང་ཚོ་བདམས་གི་ཡོད་མ་རེད། དེ་འདྲས་ཅིག་བདམས་གི་ཡོད་ན་ད་དངོས་གནས་དྲང་གནས་སྐྱོན་ཞེ་པོ་ཅིག་དཔེ་ག་རེ་ག་རེ་འདུག་སྐྱོན་ག་རེ་འདུག་སྐྱོན་འདི་ཚོ་ངོགས་ནས་དེ་འདྲས་མ་རེད་བ་ཡ། ང་ཚོ་སངས་རྒྱས་སུ་ཡིན་མིན་དང་སེམས་ཅན་སུ་ཡིན་མིན། ང་ཚོ་ལ་ཅིག་སངས་རྒྱས་ཤིག་དགོས་ཀྱི་ཡོད། དེ་སངས་རྒྱས་དེ་ག་བ་འདུག་ཟེར་ནས་ང་ཚོ་དེ་གདམ་གི་ཡོད་མ་རེད་བ། དེ་འདྲ་གི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་དེ་ནི་སངས་རྒྱས་ཅིག་ཡིན་མིན་ང་ཚོ་བརྟག་དཔྱད་བྱེད་དགོས་པ་ཡིན་ན་ཡང་དེ་ལ་སྐྱོན་དེ་འདུག་དེ་ལ་སྐྱོན་དེ་འདུག་ཁོ་ལ་སྐྱོན་དེ་འདུག་དེ་ཅིག་མང་པོ་ཅིག་ལབ་པ་ཡིན་ན་ཡང་ཁོ་ལྟ་ཡ་ཅིག་ཡོད་རེད་བ། ང་ཚོ་སངས་རྒྱས་ཡིན་མིན་གདམ་གི་ཡོད་མ་རེད། འོ་དེ་ཡིན་དུས་གང་ལ་དེ་ཚོའི་སྐོར་ལ་དངོས་གནས་དྲང་གནས་ཧ་ཅང་གི་ཅིག་འོ་དེ་ཅིག་ཁ་སང་ཡང་དེ་ཅིག་ངས་དེ་ཅིག་མཐོང་སོང་། དེ་ག་རེ་ཟ། འོ་དེ་གསར་འགྱུར་དེའི་ནང་ལ་འོ་དེ་འདྲ། འོ་དེ་ཡིན་དུས་གང་ལ་ཕོ་གསར་དེ་འདྲ་ལོ་ཆུང་ཆུང་ཅིག་སྐད་ཆ་ཡག་པོ་ཞིག་བཤད་གི་འདུག་ཡ། འོང་དེ། འོ་དེ་ཚོ་ང་ཚོ་དེ་ནི་མི་ཁོ་ཕོ་གསར་ཡིན་ན་རེད། སུ་ཡིན་ན་དེ་འདྲའི་ང་ཚོ་གི་སྤྱི་ཚོགས་ལ་དགོས་ཡག་གི་སྐད་ཆ་དེ་ཚོ་དངོས་གནས་དྲང་གནས་ང་ཚོ་རྒན་གཞོན་བར་གསུམ་ཚང་མས་དོ་སྣང་བྱེད་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་འོ་ད་དེ་འདྲ་ཅིག་རེད། ཡ་ད་ང་དེ་ཅིག་དེ་འདྲ་ཅིག་བཤད་སྙིང་བྲོ་སོང་། དེ་ཡིན་དུས་གང་ལ། འོ་ད་དེ་ཚོ་ད་བསམ་ཚུལ་ཙམ་རེད། སོ་སོ་གི་དེའི་ནང་ལ་ནོར་འཁྲུལ་འདྲ་བོ་དེ་འདྲ་ཡོད་པ་ཡིན་ན། དེ་ནས་ཅི་སྟེ་སོ་སོ་གི་དོ་སྣང་མ་བྱས་ན་འགྲིག་གི་ཡོད་རེད། ད་ང་ཚོ་ལ་ཅིག་ཕན་ཐོགས་འདྲ་བོ་ཡོད་པ་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ནི། དེ་ནས་ཐུགས་སྣང་ང་ཚོ་ཚང་མས་ད་ཅིག་དོ་སྣང་བྱེད་དགོས་ཡ་དེ་འདྲ་རེད། འོ་ད་དེ་འདྲའི་ཅིག་བྱས། ད་དེ་ནས་ང་ཚོ་ཅིག་ག་རེ་འདུག་ཟེར་ཏེ། ཀརྨ་པའི་ཞལ་ནས་ད་ད་ལྟ་འཆི་བར་འཇིགས་པ་ཞིག་དགོས། ད་འཆི་བ་མི་རྟག་པ། ཁ་སང་ང་ཚོ་རྩ་བ་གསུམ། རྒྱུ་མཚན་དགུ། ཐབས་ཁྱད་པར་གསུམ། ད་དེ་ནས་མར་འགྲོ་གི་ཡོད་བ། ངེས་པར་འཆི་བ་ནམ་འཆི་ལ་ངེས་མེད། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ། དེ་རྩ་བ་གསུམ་དེ། དེ་གསུམ་པོ་ལ་རྒྱུ་མཚན་དགུ་དགུ་དགུ། གསུམ་གསུམ་གསུམ་བྱས་ནས་རྒྱུ་མཚན་དགུ། དེ་ནས་ཐབས་ཁྱད་པར། ངེས་པར་འཆི་བས་འཆི་ཁར་ཕན་ངེས་ཀྱི་ཐབས་ཆོས་བྱེད་དགོས་པར་ཐག་ཆོད་པ། ནམ་འཆི་ལ་ངེས་པ་མེད་པས་ད་ལྟ་ཉིད་ནས་ཆོས་བྱེད་དགོས་པར་ཐག་ཆོད་པ། འཆི་བའི་ཚེ་ཆོས་མ་གཏོགས་གཞན་གང་གིས་ཀྱང་མི་ཕན་པས། འོ་དེ་ནས་ཅིག་སོ་སོ་གི་ཆོས་ཁོ་ན་སྒྲུབ་དགོས་པར་ཐག་ཆོད་པ། དངོས་གནས་དྲང་གནས་གཟབ་གཟབ་བྱེད་དགོས། ང་ཚོ་སྤྱི་ཚོགས་ཡིན་ན་རེད། ག་རེ་ཡིན་པ་ཡིན་ན་གཟབ་གཟབ་བྱེད་དགོས། ནམ་ཞིག་གི་ཚེ་ན་སོ་སོ་རྒན་རྒོན་ཆགས་དེ་འདྲ་བྱེད་པའི་སྐབས་ལ། ཨ་ཁ་ད་སྔ་མ་ང་དེ་འདྲ་དེ་འདྲ་བྱས་ཡང་དེ་ནས་ལས་ཀ་རྫུན་མ་དང་ལས་ཀ་དེ་ནས་གཡོ་སྒྱུ་ཁྲམ་གསུམ་གྱི་ལས་ཀ་འདི་འདྲ་འདི་འདྲ་བྱས་ཡང་ད་ཡིན་ན་བྱུང་མ་སོང་ཨ། ད་ནི་ཁྱི་ཡ་དེ་སོ་སོ་གི་འདི་སྒོ་ལ་ཁྱི་ནས་འགྲོ་ཡ་རེད་མ་གཏོགས་མི་ང་ཁོ་གི་དོན་དག་ལ་ད་ལྟ་ང་ཚོ་ཅིག་ཁ་ཤས་ཅིག་གི་རྐུབ་བཀྱག་གི་དོན་དག་ལ་ཞེ་པོ་ཅིག་བྱེད་དགོས་རོ། དེ་ཚོ་གི་དོན་དག་ལ་ཡང་ཁོ་ཚོ་གི་ཁྱི་གི་རེད་ཟེར་ནས་ནང་མ་འོངས་པ་ང་ཚོ་དེ་ཁོ་ཚོ་མགོ་ལ་གཡུག་ས་རག་གི་མ་རེད་ད། སོ་སོ་གི་ལས་སྡུག་ག་ག་འདྲ་ཅིག་བསགས་ཡོད་པ་ཡིན་ན་དེ་སོ་སོ་གི་འཇིགས་པ་གང་ལ་ཡོང་ཡ་རེད། འོ་དེ་ཡིན་དུས་གང་ལ་འཆི་བའི་ཚེ་དེ་ཚོ་གི་ཕན་ཐོགས་ཡོང་གི་ཡོད་མ་རེད། འོ་དེ་ད་འདི་གནས་སྐབས་ལ་ཡིན་ན་ཅིག་བྱེད་སྟངས་འདི་དངོས་གནས་དྲང་གནས་ང་རང་ཚོ་མི་རིགས་ཀྱི་ཡ་རབས་གོམས་སྲོལ་མ་དོར་བའི་ཐོག་ནས། ང་རང་ཚོ་མི་རིགས་ལ་མ་གནོད་པའི་ཐོག་ནས། འོ་དེ་འདྲ་ཅིག་གི་ཐོག་ནས་ཅིག་ག་རེ་བྱེད་ཀྱི་འདུག་དེ་ནི་དེ་ལྟ་དགོས་འདུག་ཨ། འོ་དེ། ད་འདི་ནང་བཞིན་བྱས་འཆི་ཁར་འདི། ད་ལྟ་ང་ཚོ་འཆི་བའི་འཇིགས་པ་ཞིག་ད་ལྟ་དངོས་གནས་བྱས་ན་ད་ལྟ་ང་ཚོ་འཆི་བ་ལ་འཇིགས་དགོས་ཀྱི་རེད། འཆི་ཁར་སོ་སོ་མི་འཚེར་བ་ཅིག་དང་འཇིགས་སྐྲག་མེད་པ་ཅིག་དགོས་ཀྱི་རེད། འོ་སྐོལ་དེ་ལས་ལྡོག་སྟེ། ང་ཚོ་དེ་ལས་ལྡོག་སྟེ་ད་ལྟ་འཆི་བ་ལ་སྐྲག་ཤེས་ཀྱི་ཡོད་མ་རེད། སྐྲག་མི་ཤེས་པའི་དབང་གིས་དེ་ནས་ལས་ཀ་འདྲ་མི་འདྲ། མི་ལ་སྐྱོན་བརྗོད་འདྲ་མི་འདྲ། ད་འདྲ་མི་འདྲ་བྱས་ནས་བསྡད་བསྡད་ཡོད་རེད། ད་འཆི་ཁ་ལ་མོ་དེ་ལ་དེ་ནས་དེ་ཚོ་ཚང་མ་དེ་གཅིག་དྲན་འོང་དུས་གང་ལ་དེ་ནས་སོ་སོ་སྐྲག་སྣང་དང་ཞེད་སྣང་དེ་ཚོ་ཚང་མ་དེ་མགོ་ལ་འཆི་བ་མི་རྟག་པ་ལ་དེ་ནས་སོ་སོ་གི་བྲང་ཁོག་ལ་ཡ་དེ་ནས་སེན་མོ་ལ་སོགས་པ་དེ་ནས་བརྒྱབ་ནས་ད་སྐད་ངན་རྒྱག་འོང་གི་རེད། ད་དེ་འདྲ་ཡོད་པ་དེ་ད་མངོན་སུམ་གྱི་མང་པོ་གྲུབ་ཡ་དེ་འདྲ་ཡོད་རེད། དཔེར་ན་ངས་ཁ་སང་སྔ་མ་ནས་ཆི་བཞིན་པ་འོ་རི་དྭགས་མང་པོ་བསད་དེ་ཉིད་དེ་འདྲའི་འཆི་ཁ་ལ་མོ་དེ་ལ་དེ་འདྲའི་རི་དྭགས་དེ་འདྲ་དེ་འདྲ་སླེབས་སོང་ཟེར་ནས་སྐད་བརྒྱབ་དེ་ཉིད་དེ་འདྲ་མང་པོ་བྱུང་ཡོད་རེད་དེ། འོ་ད། ད་ཁོ་ག་རེ་རེད་ཟེར་དུས་གང་ལ་བྱས་ཙང་རང་རང་སོ་སོ་གི། འཆི་བ་མི་རྟག་པ་ལ་ང་ཚོ་ནང་པ་སངས་རྒྱས་པ་ཅིག་དང་ཅིག་འཇིག་རྟེན་ཕྱི་མ་ཁས་ལེན་མཁན་ཅིག་ཡིན་སོང་ཙང་། ང་ཚོ་སོ་སོ་གི་ཕྱི་མའི་མདུན་ལམ་ལ་ཡང་བསམ་བློ་ཅིག་བཏང་དགོས་རེད་མ་གཏོགས་འཕྲལ་སེལ་གི་ཅིག་དེ་འདྲའི་དོན་དག་ཆུང་ཆུང་ཅིག་ལ་བསམ་བློ་བཏང་ནས་དེ་ནས་རང་རྒྱལ་གཞན་ཕམ་འདྲ་བོ་ཅིག་ཞེ་པོ་ཅིག་དེ་འདྲ་བྱེད་ཀྱི་ཡོད་སྣང་འདྲ་བོ་ཤར་ནས་སྐད་ཀུ་ཅི་དེ་འདྲ་བྱེད་ཀྱི་ཡོད་མ་རེད། དེ་ནས་འོ་དེ་ཡིན་དུས་གང་ལ་ང་ཚོ་དེ་དོན་དག་ག་བླ་མའི་གི་གང་གསུངས་པ་དེ་ང་ཚོ་དེའི་ཐོག་ལ་ཡ་དེ་ནས་ང་ཚོ་ཤུགས་རྒྱབ་དེ་སེམས་ཀྱི་དཀྱིལ་ལ་ང་ཚོ་བཞག་པའི་ཐོག་ནས་ལས་ཀ་ཅིག་བྱས་པ་ཡིན་ན་ད་ང་ཚོ་ལ་དངོས་གནས་དྲང་ནས་འོ་དེ་ནས་བཟང་པོ་ཡོང་ཡ་100%་རེད། འོ་ཡ། ཡ་ད་དེ་འདྲ་ཅིག་རེད། ད་དེའི་འོག་ཏུ་ལ་ཚེ་ལ་སྣོན་པ་མེད་ཅིང་སྒྲུབ་བྱེད་བར་མ་ཆད་དུ་ཡོད་པ་བསམ་པ་ནི། ད་ང་ཚོ་གི་ཚེ་ལ་སྣོན་པའི་ཁ་སང་ཡིན་པ་རྒྱུ་མཚན་གཅིག་དེ་ཡིན་པ། ང་ངེས་པར་དུ་འཆི་སྟེ། ཚེ་སྐད་ཅིག་གིས་ཟད་ཅིང་ཚེ་ལ་སྣོན་པ་མེད་པའི་ཕྱིར། རྒྱུ་མཚན་གཅིག་དེ་ཡིན་པ། དཔེར་ན་ཆུ་འདྲ་བོ་དེ་འདྲ་ཡིན་པ་ཕར་ཞོག་རྫོགས་འགྲོ་གི་ཡོད་ན་ཡང་དེའི་ནང་ལ་སྣོན་པ་བརྒྱབ་ནས་དེ་འདྲ་བྱེད་ཆོག་གི་རེད་བ། ང་ཚོ་གི་མི་ཚེ་ལ་དེ་འདྲའི་སྣོན་པ་བརྒྱབ་པར་ཁོ་ཚེ་དེ། ལོ་ཟླ་བ་དེ་ནས་བདུན་ཕྲག་ཉི་མ་འོ་ད་ག་ན་ཆུ་ཚོད་སྐར་མ་སྐར་ཆ་ནས་དཔེ་དེ་འདྲ་བྱས་ནས་རྫོགས་འགྲོ་གི་རེད། སྐད་ཅིག་ཀྱང་མི་སྡོད་པར་ཟད་འགྲོ་གི་ཡོད་རེད། དུས་ཚོད་དེ་སྐད་ཅིག་ཀྱང་མི་སྡོད་པར་ཟད་འགྲོ་གི་འདུག་ང་ཚོ་དུས་ཚོད་རྩ་བ་ཆེན་པོ་རེད། དུས་ཚོད་རྫོགས་འགྲོ་གི་འདུག་དེ་འདྲ་ཟེར་གི་འདུག་འོ་དེ་དང་མཉམ་དུ་ང་ཚོ་གི་མི་ཚེ་དེ་ཡང་རྫོགས་འགྲོ་གི་རེད། འོ་དེ། ད་རྫོགས་ནས་ཡང་མཐུད་ཀ་རྒྱག་ཡ་ཡོད་རེད་པས་ཟེར། སྣོན་པའི་འདྲ་བོ་དེ་འདྲ་རྒྱག་ཡ་ཡོད་རེད་ཟེར་ན་ཡོད་མ་རེད་ཟེར། ཚེ་ལ་སྣོན་པ་མེད་ཅིང་ཟེར། སྣོན་པའི་རྒྱག་ཡ་ཡོད་མ་རེད། གྲུབ་ཅེས་ཟེར། འདི་གྲུབ་ཅེས་ཟེར་དེ་ཟད་ཅེས་ཟེར་བ་རེད། བར་ཆད་བྱེད་ཉེན་དང་དེ་འདྲ་ནི་དཔེ་ཁྱོན་ནས་ཁོ་ག་རེ་མང་པོ་ཡོད་རེད། གྲུབ་ཅེས་བར་མ་ཆད་དུ་ཁོ་མ་དེ་ནི་ཚེ་རྫོགས་པའི་མཐུན་རྐྱེན་དང་ཁོ་རང་ཚེ་སྐད་ཅིག་གིས་རྫོགས་འགྲོ་གི་རེད། ཨ་ནི་ཚེ་རྫོགས་ཡག་གི་དེ་ནི་ཆ་རྐྱེན་ལ་མང་པོ་ཡོང་གི་རེད། འོ་དེ་འདྲ་གི་སྐོར་ལ་ཟབ་པ། ད་ག་རེ་ཟེར། འདི་མངལ་དུ་འཇུག་པ་ལས་མདོ་གི་ནང་ལོགས་ལ། མངལ་དུ་འཇུག་པ་ལས། ད་ལྟ་ལེགས་པར་བདེ་བར་ཡོངས་སུ་བསྲུངས་ན། ད་སོ་སོ་གི་ཏན་ཏན་གནས་སྐབས་ལ་ཞེ་པོ་ཅིག་འཕྲོད་བསྟེན་གྱི་ཆ་ནས་སྨན་བཅོས་ཀྱི་ཆ་ནས་མཐུན་རྐྱེན་གྱི་ཆ་ནས་དེ་ཚོ་ཚང་མ་དེ་སོ་སོ་གི་ཡག་པོ་ཞེ་པོ་ཅིག་སོ་སོ་གི་ལུས་པོ་དེ་དཔེ་སྲུང་ཐུབ་བྱས་ནས་དེ་འདྲ་བྱས་པ་ཡིན་ན་ཡང་། འོ་དེ་ཟེར་གོ། ད་ལྟ་ལེགས་པར་བདེ་བར་ཡོངས་སུ་བསྲུངས་ན། དེ་རིང་དེ་རིང་ན་ཟེར། དེ་ག་ཚོད་རིང་པ་ཡིན་ན་ཟེར། ག་ཚོད་ཅིག་ལོ་མང་པོ་ཅིག་ག་ཚོད་བསྡད་པ་ཡིན་ན། ང་ཚོ་གི་མི་ཚེ་དེ་ག་ཚོད་རིང་། ལོ་100འམ་ཟེར། ད་ལྟ་འཕྲོད་བསྟེན་དང་ད་ག་རེ་གི་ཕྱོགས་ཡིན་ན་ག་ཚོད་ཅིག་བྱས་པ་ཡིན་ན་ཟེར། དཔེ་ག་ཚོད་རིང་བ་ཡིན་ན་ང་ཚོ་ལོ་100བསྡད་གི་རེད། 100འམ། ཅུང་ཟད་ཅིག་ལྷག་པར་འཚོའོ། ད་གལ་སྲིད་ཉི་མིག་100ལས་ལྷག་100ད་ད་ན་ནིང་ཕྱི་ཉིན་ག་རེ་ཟེར་དེ། རྒྱལ་ཁབ་ག་བ་ཅིག་རེད། དེ་གཅིག་ལ་ཡ་དེ་ནས་བོད་ལ་ཅིག་130བསྡད་རེད་ཟེར་ནས་དཔེ་འཛམ་བུ་གླིང་ལ་སྐད་གྲགས་བཞག་སོང་དེ། འོ་ད་ད་དེ་འདྲ་ཅིག་ད་དེ་ཉིད་ད་དེ་མི་གཅིག་མ་གཏོགས་ད་འདི་གནས་སྐབས་ལ་ཕལ་ཆེར་བྱུང་ཡོད་ས་མ་རེད་བ། ད་དེ་ཅིག་ཞེ་པོ་ཅིག་བསྡད་རེད་ཟེར་ནས་བཤད་གི་འདུག་ད་གལ་སྲིད་ཉི་མ་100འམ་དེ་ལས་ཅུང་ཟད་བསྡད་པ་ཡིན་ན་ད་དོན་དག་30 40 50 ཡ་50 150བསྡད་དེ་ཡིན་ཚུལ་རེད་ལ། འོ་ད་དེ་འདྲ་ཅིག་ལོ་100དང་དེ་ནས་ག་ཚོད་བསྡད་པ་ཡིན་ན་40 40གི་ཡིན་ཚུལ་རེད་ལ། འོ་དེ། ཅུང་ཟད་ཅིག་ལྷག་པར་འཚོའོ། ཞེས་གསུངས་པ་ལྟར་རིང་མཐའ་དེ་ཙམ་ཞིག་ཡིན་ནོ། ད་ང་ཚོ་ག་ཚོད་བསྡད་པ་ཡིན་ན། དེ་འདྲ་ཅིག་རེད། ད་ལྟ་འདི་གནས་སྐབས་ལ་ང་ཚོ་འདི་གི་དྲ་ལམ་འདིའི་བརྒྱུད་ནས་དེ་ཅིག་དོ་སྣང་བྱས་བསྡད་མཁན་དེ་འདྲ་ཡིན་པ་ཧ་ལམ་ལོ་20ཡར་ལྟ་འགྲོ་དེ་འདྲ་མང་ཆེ་བ་དེ་འདྲ་ལ་སླེབས་ཚར་རེད་བ། དེ་འདྲ་ཡོང་དུས་གང་ལ་ད་གལ་སྲིད་ཉི་མའི་སོ་སོ་ལོ་100དང་ཨ་ལས་50བསྡད་མདོག་མདོག་ཅིག་ད་ད་100དང་ཨ་ནི་30མ་གཏོགས་ལྷག་མ་སོང་ཨ། དེ་30དེ་ཡང་རིམ་པས་རིམ་པས་ཆུ་ཚོད་སྐར་མ་སྐར་ཆ་ནས་རྫོགས་འགྲོ་གི་ཡོད་རེད་པ། འོ་ད་དེ་འདྲ་ཅིག་རེད། ཞེས་གསུངས་པ་ལྟར་རིང་མཐའ་དེ་ཙམ་ཡིན་ནོ། དེ་ཐུབ་ཏུ་ཆུག་ཀྱང་ཟེར། གལ་སྲིད་ཉི་མའི་དེ་འདྲའི་ཅིག་ད་ལོ་དཔེ་དེ་ཚེ་རིང་པོ་ད་ད་གི་ང་ཚོ་རིང་ཚད་བཟུང་བ་ཡིན་ན་150བསྡད་མདོག་མདོག་ཅིག་དེ་འདྲའི་ཅིག་ལ་ང་ཚོ་བསྡད་ཐུབ་པ་ཡིན་ན་ཡང་ཟེར། ཐུབ་ཏུ་ཆུག་ཀྱང་དེའི་བར་གྱི་ཚེ་འཛད་པ་ཤིན་ཏུ་མྱུར་ཏེ། ད་དེའི་བར་གྱི་སོ་སོ་མི་ཚེ་རྫོགས་ཡ་ཧ་ཅང་གི་མྱུར་པོ་རེད། ཧ་ཅང་གི་མགྱོགས་པོ་རྫོགས་འགྲོ་གི་རེད། ག་རེ་བྱས་ནས་ལབ་ཡིན་ན་འདི། ལོ་ནི་ཟླ་བས་སོང་བས་འཛད་ཅིང་། ལོ་ཟེར་ད་ཟླ་བ་རྫོགས་པ་ལ་བརྟེན་ནས་ལོ་རྫོགས་འགྲོ་གི་ད་ཡིན། ང་ཚོ་ཧ་གོ་གི་འདུག་2020ལོ་དེ། ད་ཞག་པོ་ག་ཚོད། དེ་རིང་ག་ཚོད་ད་ད་རིང་28ཡིན་ན་གཅིག་རེད་བ། 8 9 10 30 ད་ཉི་མ་གསུམ་བྱས་དེ་གང་ལ་ཡང་2020ལོ་རྫོགས་འགྲོ། ད་2020ལོ་རྫོགས་ནས་2021གི་ཚེས་པ་1ཤར་འོང་དེ་གང་ལ་2021ཨོ་ད་ད་ལྟ་ཟླ་བ་12ཡོད་རེད། ཨ་རིང་པོ་སོ་སོ་འགྲོ་ཡིན་ཡང་ཁོ་སྐད་ཅིག་གིས་རྫོགས་འགྲོ། ག་རེ་རེད་ཟེར་དུས་གང་ལ་ད་དེ་འདི་ནང་། ལོ་ནི་ཟླ་བས་སོང་བས་འཛད་ཅིང་། འཛད་ཟེར་ན་ཟད་འགྲོ་གི་རེད། རྫོགས་འགྲོ་གི་རེད་ལོ། ཟླ་བ་ཡང་ཞག་དེ་ནི་ཞག་སོང་བས་འཛད་ལ། དེ་ཟླ་བ་ཟེར་དེ་ཞག་གིས་རྫོགས་འགྲོ་གི་རེད། ཉིན་མོ་དང་མཚན་མོ་སོང་བས་འཛད་དོ། ཞག་ཟེར་དེ་ཉིན་མོ་དང་མཚན་མོ་རྫོགས་འགྲོ་གི་རེད། འཛད་དོ། དེ་དག་ཀྱང་སྔ་དྲོ། ད་ཉིན་མོ་ཟེར་དེ་སྔ་དྲོ་ཕྱི་དྲོ་དེ་དཔེར་ན་ང་ཚོ་དེ་རིང་གི་ཉིན་མོ་ད་དགའ་ཆེ་རྫོགས་ཚར་རེད་དེ། ད་ནང་ཞོགས་ཀྱི་ད་ད་ལྟ་ཉིན་བར་ད་ད་ལྟ་འདི་ཆུ་ཚོད་3པ་ཟིན་འགྲོ་རེད་འདུག་ད་དེ་འདྲ་ཅིག་ད་ཆུ་ཚོད་3པ 4པ 5པ 6པ་ཟེར་འོང་དུས་ག་ལ་ཆུ་ཚོད་4 5ཅིག་མ་གཏོགས་དེ་ཉི་མ་གཅིག་པོ་དེ་འདྲ་ཅིག་རྫོགས། ཁོ་བསམ་བློ་ཅིག་ཤེས་ར་བཏང་ཁོམ་མེད་པ་འགྲོ་བོ་ཅིག་ནས་ཞག་པོ་ཞིག་དཀར་ཟ་ཉི་མ་དེ་རྫོགས་འགྲོ་གི་རེད་བ། དེ་དག་ཀྱང་སྔ་དྲོ་ལ་སོགས་པ་སོང་བས་འཛད་པས་ན། ཚེ་ཡི་སྐྱེ་ཡི་ཚད་ནི་ཉུང་ལ། ང་ཚོ་གི་མི་ཚེ་གི་སྤྱིར་བཏང་གི་ཆ་ནས་ཚེ་ཧ་ཅང་གི་ཐུང་ཐུང་རེད། དེ་ལའང་སྔར་དུ་མ་ཞིག་ཟད་སྣང་ཞིང་། དེ་རེད་དེ། དཔེར་ན་ང་འགྲོ་ཡིན་པ་ཡིན་ན་ལོ་ག་ཚོད་ཟད་ཚར་རེད། ད་ང་ལོ་55 56དེ་འདྲའི་སླེབས་འགྲོ་གི་རེད། ད་ས་དེ་འདྲའི་ཅིག་ལོ་དེ་རྫོགས་ཚར་རེད། དེ་འདྲའི་ཅིག་ནི་ཕར་ཟད་ཚར་རེད་ཟེར་གི་རེད་ད། ཟད་སྣང་ཞིང་། ཚེ་ལྷག་མ་ཡང་། ད་ཚེ་ལྷག་མ་འགྲོ་བའི་སྣོན་པ་སྐད་ཅིག་ཀྱང་མེད་པས། ད་ཅིག་ཡང་ད་དེ་ལ་སྣོན་པའི་འགྲོ་རྒྱག་ཡོད་རེད་མེད། དེ་ཁྱོན་ནས་ཡོད་མ་རེད། གྲུབ་ཅེས་ནི་ཉིན་མཚན་ཀུན་ཏུ་བར་མ་ཆད་པར་ཡོད། འོ་དེ་རེད་ད། ཁོ་ཟད་ཅེས་ཉིན་མཚན་ ཉིན་མཚན་ཐོ་བསྒྲིགས་ནས་ཁོ་ཟས་འགྲིག་འོ་རེད་མ་གཏོགས། མཚན་ནག་གུང་ལ་གཉིད་ཁུག་ཡོང་དུས་ག་ལ་མི་ཚེ་དེ་ཁྱོན་ནས་མ་རྫོགས་ནས། དུས་ཚོད་ཁྱོན་ནས་མ་རྫོགས་ནས་བསྡད་བསྡད་པ་ཡིན་ན་ནི། ང་ཚོ་གཉིད་ཁུག་གི་བ་བྱས་ནས་གཉིད་ཁྱོན་ནས་སད་ཡ་མེད་པ་ཆགས་འགྲོ་གི་རེད་བ། དཔེར་ན་མ་གཉིད་ཁུག་ཚར་དུས་གང་ལ་མི་ཚེ་ཁྱོན་ནས་རྫོགས་གི་མེད་པ་ཡིན་ན། ད་དུས་ཚོད་ཡང་རྫོགས་གི་ཡོད་མ་རེད། དུས་ཚོད་མ་རྫོགས་པ་ཡིན་ན་དེ་ནི་ང་ཚོ་གཉིད་ཁུག་གི་བ་བྱས་ནས་ཁྱོན་ནས་ཡ་གཉིད་ཁྱོན་ནས་སད་ཡ་མེད་པ་ཆགས་འགྲོ་གི་རེད། འོ་དེ། ད་ཁོ་ག་རེ་རེད་ཟེར། མ་གཅིག་གཉིད་ཚར་དུས་གང་ལ་ཡ་ཁོ་མི་ཚེ་དེ་ཁོ་རྫོགས་འགྲོ་གི་ཡོད་རེད། ཆུ་རྒྱུག་པ་ནང་བཞིན་བྱས་ནས་ཟད་འགྲོ་གི་རེད། དེ་སང་ཉིན་ཡང་ད་ཞོགས་ཀའི་ཆུ་ཚོད་ད་ལྔ་པ་དྲུག་པ་ནས་ཡར་ལངས་འོང་དུས་གང་ལ་ཡ་ཁོ་མཚན་ནག་ཅིག་འགྲོ་ཚར་རེད་བ། ཁོ་དེའི་བར་དུ་གཉིད་ཁུག་ནས་དེའི་བར་ལ་རྫོགས་འགྲོ་གི་རེད། ད་ཉི་མའི་གུང་ལ་ནི་ཁ་ལག་ཟ་ནས་དུས་ཚོད་གཅིག་རྫོགས་གི་རེད། གཅིག་ཡང་དེ་ནི་གཅིག་སྒུག་པ་ཡོད་མེད་དེ་འདྲ་གི་སྐད་ཆ་འདྲ་མི་འདྲ་གཏམ་རྙོག་འདྲ་མི་འདྲ་བཤད་ནས་གཅིག་རྫོགས་འགྲོ་གི་རེད། ཡང་ད་འདི་མ་ཡིན་པའི་རྣམ་གཡེང་གི་གཞན་དག་གི་ཐོག་ནས་མགོ་གཅིག་འཁོར་ནས་དེ་གི་རྫོགས་འགྲོ་གི་རེད། ཡང་ལས་ཀ་གཅིག་ལས་ནས་སོ་སོ་མི་ཚེ་གཅིག་རྫོགས་འགྲོ་གི་རེད། ད་དེ་འདྲའི་འགྲོ་གི་བྱེད་དུས་གང་ལ། དེའི་བར་ལ་དུས་ཚོད་ཆེ་ར་མི་འདུག་ཡང་བར་བར་ནི་ན་ན་ནས་དུས་ཚོད་རྫོགས་འགྲོ་གི་རེད། འོ་ད་དེ་འདྲ་ཅིག་རེད་ཟེར་གི་རེད་ད། འདི་སྤྱོད་འཇུག་ལས། ཉིན་མཚན་སྡོད་པ་ཡོང་མེད་པས། ཉིན་མོ་དང་མཚན་མོ་གཅིག་ལ་ཡང་ང་ཚོ་མི་ཚེ་དེ་རྫོགས་འགྲོ། ཡང་མཚན་ནག་འདྲ་ཉིན་ཡང་ན་ཉི་མའི་གུང་ལ་མི་ཚེ་ཁྱོན་ནས་རྫོགས་གི་མེད་པ་ཡིན་ན་ཡང་ལྟ་ཡ་ཡོད་རེད། ད་དེ་ནི་མ་རེད་བ། དཔེར་ན་ཉི་མའི་གུང་འགྲོ་ཁྱོན་ནས་ང་ཚོ་མི་ཚེ་རྫོགས་གི་མེད་པ་ཡིན་ན་དུས་ཚོད་དེ་ཁྱོན་ནས་འགྱུར་བ་མ་འགྲོ་ནས་བསྡད་དགོས་རེད་བ། དེ་དུས་ཚོད་དེ་འགྱུར་བ་མ་འགྲོ་ནས་བསྡད་དགོས་ན་མཚན་ནག་ཁྱོན་ནས་ཆགས་ཡ་ཡོད་མ་རེད་བ་དེ། ཁོ་མཚན་ནག་ཆགས་ཡ་ཡོད་པ་དེ་ག་རེ་རེད། ཉི་མའི་གི་དུས་ཚོད་དེ་རྫོགས་ནས་མཚན་ནག་ཆགས་འགྲོ་གི་རེད། མཚན་ནག་གི་དུས་ཚོད་དེ་རྫོགས་ནས་ཉི་མའི་དུས་ཚོད་དེ་སླེབས་འགྲོ། དེ་དང་མཉམ་དུ་ང་རང་ཚོ་གི་མི་ཚེ་དེ་རྫོགས་ནས་འགྲོ་ཡོང་གི་རེད། འོ་དེ་འདྲ་ཅིག་རེད། ཉིན་མཚན་སྡོད་པ་ཡོང་མེད་པར། ཉིན་མོ་དང་མཚན་མོ་གང་ལ་ཡང་ང་ཚོ་གི་ཚེ་དེ་སྡོད་གི་མ་རེད། དཔེ་སྐད་ཅིག་སྐད་ཅིག་གིས་འགྱུར་འགྲོ་གི་རེད། འགག་འགྲོ་གི་རེད། འཇིག་འགྲོ་གི་རེད། ཚེ་འདི་རྟག་ཏུ་གོད་གྱུར་ཞིང་། མི་ཚེ་དེ་དཔེ་ཉིན་མཚན་དུས་དྲུག་ཏུ་ཚེ་དེ་རྫོགས་འགྲོ། ཆུ་རྒྱུག་པ་ནང་བཞིན་བྱས་ནས་ཟད་འགྲོ་གི་རེད། གནོད་པ་ཀུན་ནས་ཡོང་མེད་ན། ཡང་གནོད་པའི་རྒྱག་ཡོད་རེད་ཟེར་ཡོད་མ་རེད། བདག་ལྟ་འཆི་བར་ཅིས་མི་འགྱུར། ང་ག་རེ་བྱས་ནས་ཤི་གི་མ་རེད། ད་ངེས་པར་དུ་ཤི་གི་རེད་བ། ཉིན་མཚན་ཀུན་ཏུ་ངའི་མི་ཚེ་དེ་རྫོགས་འགྲོ་གི་རེད། འདི་ཚེ་འདི་རྟག་ཏུ་གོད་གྱུར། འོ་དེ་ནི་དཔེ་དེ་དཔེ་ཁོ་ཚེ་དེ་རྫོགས་འགྲོ་གི་རེད། དེ་ལ་གནོད་པའི་ནི་རྒྱག་ཡོད་མ་རེད། ད་ང་ག་རེ་བྱས་ནས་ཤི་གི་མ་རེད། འོ་ཤི་གི་རེད། འོ་དེ་འདྲ་གསུངས་འདུག་དེ་ནི། འོ་ཞེས་གསུངས་པའི་ཕྱིར་རོ། འོ་ད་དེ་འདྲ་ཅིག་རེད། ད་ག་ནང་བཞིན་གུང་ཐང་རིན་པོ་ཆེ་གི་བསླབ་བྱ་ནང་ལོགས་ལ་ག་རེ། ཉིན་མཚན་གྱི་བྱི་བ་དཀར་ནག་གཉིས། ཚེ་འཆིང་ཐག་གི་རྩྭ་ཕུང་རེས་ཀྱིས་ཟ། དེ་མ་ཟད་སྐད་ཅིག་རེ་རེས་ཀྱང་། དགྲ་འཆི་བདག་གི་དྲུང་དུ་བསྙེགས་ནས་འགྲོ། འོ་དེ་རེད། ད་དེ་ག་རེ་གསུང་གོ་རེད། ང་ཚོ་ཉིན་མོ་དང་མཚན་མོ་གཉིས་པོ་དེ། བྱི་བ་དཀར་ནག་གཉིས། བྱི་བ་ཟེར་དེ་རྩྭ་ཟ་དེ་གཉིས་སེམས་ཅན། འོ་དེ་ནི་བྱི་བ། འོ་དེ་ནི་དཀར་པོ་གཅིག་དང་ནག་པོ་གཅིག་གཉིས་ལ། ནག་པོ་དེ་མཚན་ནག་ལ། ཨ་ནི་དཀར་པོ་དེ་ཉིན་མོ་ལ་བེད་རྒྱག་ཕར་ཕྱོགས་ལ་རྩྭ་སྤོང་མ་གཅིག་ཡོད་པ་ཡིན་ན་རྩྭ། རྩྭ་སྤོང་མ་གཅིག་ཕར་ཕྱོགས་ལ་དེ་འདྲ་ཡོད་པ་ཡིན་ན། ཨ་ནི་དཔེ་དེ་ནི་བྱི་བ་དང་དཀར་པོ་དང་ནག་པོ་གཉིས་དེ་གི་རེས་མོས་བྱས་ནས་ཟ་བསྡད་པ་ཡིན་ན། བར་རིག་ཁོ་བྱི་བ་དཀར་པོ་དེ་ཡོང་ནས་ཟ། ཡང་ནག་པོ་དེ་ཡོང་ནས་ཟ། ཡང་དཀར་པོ་དེ་ཡོང་ནས་ཟ། ནག་པོ་དེ་ཡོང་ནས་ཟ། དེ་ནི་རྩྭ་སྤོང་མ་དེ་ལམ་སང་རྫོགས་འགྲོ་གི་རེད། མ་གཏོགས་ཁོ་དེ་ནི། ད་ལྟ་ཁོ་དེ་ནི་ཟ་བ་ཡིན་ན་དེ་ཕྱི་ལ་ཅིག་ལྷག་ཡ་འདྲ་བོ་ཅིག་ཡོད་མ་རེད། སྐད་ཅིག་སྐད་ཅིག་གིས་རྫོགས་འགྲོ་གི་ཡོད་རེད། དེ་མ་ཟད་ང་ཚོ་གི་ཚེ་དེ་ཁོ་ཚེ་དེ་ཁོ་དཔེ་དེ་དེ་རེད། འོ་དེ་ནང་བཞིན་ད་ཉིན་མོ་མཚན་མོ་གཉིས་ཀྱི་ང་ཚོ་གི་མི་ཚེ་དེ་རྫོགས་འགྲོ་གི་ཡོད་རེད། དེ་མ་ཟད་སྐད་ཅིག་སྐད་ཅིག་གི་དཔེ་འཆི་བ་མི་རྟག་པའི་དྲུང་ལ་ཡ་ཐག་ཉེ་རུ་ཉེ་རུ་འགྲོ་བཞག་གི་ཡོད་རེད། འོ་དགྲ་འཆི་བདག་གི་དྲུང་དུ་བསྙེགས་ནས་འགྲོ། འོ་འདི་ནི་གསུང་ཡ་ཡོད་རེད། འོ་གུང་ཐང་རིན་པོ་ཆེའི་བསླབ་བྱ་དེ་ད་ལྟ་ང་ཚོ་འདི་རྡ་རམ་ས་ཁྱེད་རང་ཚོ་ཡང་ད་ལྟ་འདིའི་དྲ་ལམ་ཐོག་ནས་གསན་མཁན་དེ་འདྲ་ཡོད་པ་ཡིན་ན། ད་ལྟ་ཤེས་རིག་པར་ཁང་ནང་ལ་འོ་དེ་རྫ་དཔལ་སྤྲུལ་རིན་པོ་ཆེ་གི་བསླབ་བྱ་ཅིག་དང་། ཨ་ནི་གུང་ཐང་རིན་པོ་ཆེའི་བསླབ་བྱ་དེ་མཉམ་དུ་ཕྱོགས་སྒྲིག་བྱས་ནས་ཡོད་རེད། དཔེ་མི་སྲིད་ཡག་པོ་ཡོད་རེད། འོ་ད་དེ་ནས་ཉུང་ཉུང་ཡང་མ་གཏོགས་ཡོད་མ་རེད། འོ་གོ་བདེ་པོ་ཡོད་རེད། དེ་ཚོ་དོ་སྣང་བྱས་པ་ཡིན་ན་ཡང་སེམས་ལ་ཧ་ཅང་གི་ཕན་པོ་ཡོད་རེད། འོ་དེ་རེད། ཡ། ད་དེ་ཡང་དཔེ་དུ་མའི་སྒོ་ནས་བསམ་སྟེ། ད་དེ་ཡང་ང་ཚོ་དཔེ་མང་པོ་གི་སྒོ་ནས་བསམ་བློ་བཏང་དགོས་ཀྱི་རེད་ཟེར་བ། ད་དཔེ་ག་རེ་རེད་ཟེར། ང་ཚོ་འདི་མཐོང་ཡ་དང་ཐོས་ཡ་དང་རེག་ཡ་དང་དེ་ཚོ་འཇིག་འགྲོ་ཡ་དེ་འདྲ་མང་པོ་ཅིག་འོ་དེ་ཚོ་ལ་ཕར་དཔེ་ལྟ་ནས་ད་སོ་སོ་གི་ཚེ་དེ་ཡ་དེ་ནང་བཞིན་བྱས་ནས་རྫོགས་འགྲོ་གི་ཡོད་པ། འོ་དེ་ཁོ་དཔེ་བཞག་དཔེ་དང་དཔེ་ཅན་བཞག་ནས། ང་ཚོ་རིགས་ལམ་པ་དེ་ཚོ་ཡིན་པ་ཡིན་ན་མཐག་དཔེ་མི་མཐག་དཔེ་ཟེར་ནས། འོ་དེ་འདྲའི་ཁོ་རྟགས་དང་དེ་འདྲའི་ཤེས་འོང་དེ་ག་ལ་མཐག་དཔེ་བཞག་མི་མཐག་དཔེ་བཞག་ནས། འོ་དེ་འདྲའི་གི་ཕན་ཚུན་ཁོ་རིགས་ལམ་གི་ཐོག་ནས་འགྲོ་ཡ་ཡོད་རེད། འོ་དེ་ནང་བཞིན་ང་ཚོ་འོ་ཁོ་འཆི་བ་མི་རྟག་པ་ལ་བསམ་བློ་བཏང་བའི་སྐབས་ལ་ཡིན་ན་ཡང་དེ་ནི་དཔེ་བཞག་ནས། འོ་དེ་ནི་དཔེ་དེ་ཚོ་ཡང་ང་ཚོ་མཐོང་ཆོས་ལ་ཡོད་པ་དེ་འདྲའི་ཚོ་དཔེ་བཞག་ནས་དེ་ནི་བསམ་བློ་བཏང་དགོས་རེད་ཟེར་བ་རེད། དེ་ཡང་དཔེ་དུ་མའི་སྒོ་ནས་བསམ་སྟེ་འདི་ལྟར་ཟེར། ད་དཔེ་གཅིག་ག་རེ་རེད་ཟེར། ཐ་ ཐག་བཏགས་པ་ན། ང་ཚོ་ཐག་བཏགས་ཡ་ཧ་གོ་གི་རེད་བ། རེད་དང་དེ་ནི་འདི་འོ་འདི་ནི་འདི་ཚོ་འཐག་དགོས་གི་འདུག་ཐག་དེ་འཐག་པའི་སྐབས་ལ་ཡ་ང་ཚོ་ཕར་ལྟ་དུས་སྒང་ལ་སྐུད་པ་རེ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 ་ཕར་སྐུད་པ་དྲངས། ཡང་འདི་འདྲའི་མར་འཐེན། ཡང་ཕར་དང་འདི་འདྲ་བྱས་ནས་སྐུད་པ་རེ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 ་ཉག་མ་རེ་རེ་མ་སྐུད་པ་ར་ཉག་མ་རེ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 ་བྱས་ནས་མ་གཏོགས་ད་འགྲོ་གི་མ་རེད། ཡིན་ན་ཁོ་དེ་ཉག་མ་རེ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 ་དེ་འདྲ་བསམ་འོང་དུས་སྒང་ལ་རེད་དོ་པས་ཡ་ང་ཚོ་ག་རེ་ཟ། ཨོ། ཁྲི་ཚོ་10་འདྲ་བོ་འཐག་དགོས་ཡོད་པ་ཡིན་ན། ཁོ་སྐུད་པ་ཉག་མ་རེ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 ་ཁ་ཐུག་ལྟ་དགོས་དུས་ད། ཨ་མ་ད་དེ་ག་འདྲ་འདི་སྐུད་པ་དཔེ་ཕྲ་བོ་རེད། དེ་ནས་དེ་ཡ་དེ་ནས་ཉག་མ་རེ་རེ་ཕར་བཏང་ཚུར་བཏང་དེ་འདྲ་བྱེད་དུས་སྒང་ག་འདྲ་བྱས་ནས་དེ་འདྲའི་རིང་པོ་ཅིག་ཚར་གི་རེད་བསམ་པ་འདྲ་བོ་ཅིག་ཡོད་རེད། དེ་ཡིན་ན་ཡང་ཁོ་ཨོ་དེ་འདྲ་བྱས་ནས་ཡ་ཡ་ཡ་སྐུད་པ་ཕར་དྲངས་ཚུར་དྲངས་དེ་འདྲ་བྱས་ནས་ཡ་བསགས་བསྡད་དུས་སྒང་ལ་དེ་ནས་ལམ་སང་དེ་ཁོ་ཁྲི་ཚོ་10་ཐམ་པ་ཡོད་པ་ཡིན་ན་ཡང་དེ་ནས་ལམ་སང་བཏགས་ཡོང་གི་འདུག་འོ་དེ་ཟེར་བ་རེད། ཁོ་དེ་འདྲའི་བྱས་ནས་ཡ་ཁོ་རྫོགས་འགྲོ་གི་འདུག་འོ་དེ་ནང་བཞིན་ང་ཚོ་ཅིག་སྐད་ཅིག་ཕྲ་མོ་འགྱུར་བ་འགྲོ་ནས་དེ་འདྲའི་དེ་འདྲའི་དེ་འདྲའི་བྱས་ནས་དེ་ནི་མི་ཚེ་དེ་རྫོགས་འགྲོ་གི་ཡོད་རེད་ཟེར་བ་རེད་དེ། ཐག་བཏགས་པ་ལན་རེ་ལ་འདི་སྤུན་སྤུན་ཉག་མ་ཟེར། སྤུན་ཟེར་དུས་སྒང་ལ་འདི་ནི་ཕན་ཚུན་བཏང་ཡ་དེ་ལ་སྤུན་ཟེར། ང་ཚོ་དེ་ནི་ད་ང་ཚོ་ཕ་ཡུལ་འདྲ་བོ་ཡིན་པ་ན་སྦ། འོ་དེ་ནི་སྦ་དེ་འདྲའི་བཟོ་ཡ་གི་དེ་ནི། ང་ཚོ་གཡག་དང་འབྲི་དང་དེ་འདྲའི་གི་རྩིད་པ་ཟེར་ཡ་ཅིག་དང་། ཁུ་ལི་ཟེར་ཡ་ཅིག་དང་རྩིད་པ་ཟེར་ཡ་ཅིག་གཉིས་ཡོད། ཡང་སྤུ་དེ་ཚོ་རྩུབ་པོ་དེ་འདྲ་ཅིག་འོ་དེ་གི་དེ་ནི་དེ་ཚོ་ཚང་མ་ཚུར་ཁོ་ལེན་ནས་འདི་དེ་ཚོ་ཡག་པོ་བརྡབ། བརྡབ་ནས་དེ་ནི་སྐུད་པ་བཟོ། སྐུད་པ་བཟོ་ནས་དེ་ནི་དེ་འདི་འདྲ་བྱས་ནས་ཡར་མར་དེ་ནི་ལེབ་ལེབ་བྱས་ནས་ད་ལྟ་ཁོ་ཕལ་ཆེར་རྒྱ་ཞིང་ལ་ཁ་ཤས་ལ་ཕུ་ཁྲི་ད་ཁྲི་ཚོ་དོ་འགྲོ་བོ་དེ་འདྲ་ཡོད་ཀྱི། ད་དོ་ད་ཕྱེད་ཀ་དེ་འདྲ་ཡོད་ཉེ་དེ་འདྲ་བཟོ། འོ་དེ་བྱས་ནས་དེ་ནི་དེ་ཡར་འདི་འདྲ་བྱས་ནས་ཡར་རིང་པོ་ཡོད་ཉེ་དེ་ལ་རྒྱུ་ཟེར་གི་རེད། འདི་ནི་ཕན་ཚུན་འགྲོ་ཡ་དེ་ལ་སྤུན་ཟེར་གི་རེད། འོ་དེ་སྤུན་ཉག་མ་རེ་རེ་ལས་མི་འགྲོ་ཡང་ཟེར། འོ་དེ་ཕར་ཡ་ཉག་མ་གཅིག་རེ་ཚུར་ཉག་མ་གཅིག་རེ་འཐེན་ནས་དེ་འདྲ་བྱས་ནས་མར་བཏགས་དགོས་རེད་བ། འོ་དེ་འདྲ་མི་འགྲོ་བ་ཡིན་ན་ཡང་མྱུར་དུ་བཏགས་ཟིན་ནས་འོང་བ་དང་ཟེར། མགྱོགས་པོ་རྫོགས་འགྲོ་གི་འདུག་མགྱོགས་པོ་དེ་འཐག་ཚར་འགྲོ་གི་འདུག་ཟེར། ཡང་རྣམ་པ་ཚོས་དེ་ཐག་བཏགས་ས་མཐོང་མ་མྱོང་བ་དེ་འདྲ་ཡིན་པ་ཡིན་ན། ཡང་རྗེས་མ་ཚོ་དེ་ག་ར་དེ་ན་ཚ་དེ་དང་སྐྲག་དེ་འདྲ་བྱེད་ཡོང་དུས་སྒང་ལ་ད་ལྟ་ཕ་གི་དེ་ནི་ཀྲི་ཟི་བི་གི་ཕར་རྒྱབ་ལོགས་གི་ག་རེ་ཟ་དེ་ན་དེ་འགྲོ་ས་གི་དེ་ལམ་ཁ་གི་འདི་ནས་ཡར་འགྲོ་དུས་སྒང་ལ་ལག་པ་གཡས་ཕྱོགས་དེ་ལ་འོ་དེ་ནི་ཐག་བཏགས་ས་ཅིག་འདུག་འོ་དེ་ལ་དེ་ང་ཚོ་སྐེ་དཀྲིས་འདྲ་བོ་དང་འདི་འདྲའི་དཀྲིས་ཡ་འདྲ་བོ་འོ་དེ་ཚོ་འོ་བཏགས་གི་འདུག་འོ་ད་དེ་ལ་ལྟ་བ་ཡིན་ན་དེ་ཁོ་ཕར་སྐུད་པ་གཅིག་ཚུར་སྐུད་པ་གཅིག་དེ་ནི་མ་གཏོགས་འགྲོ་གི་མི་འདུག་འོ་ད་དེ་དཔེ་འདིའི་དཔེ་དེ་དེ་བཞག་དགོས་རེད་དེ། བཏགས་ཟིན་ནས་འོང་བ་དང་། ལུག་ལ་སོགས་པའི་བསད་བྱ་རྣམས་གསོད་པའི་ཕྱིར་ཁྲིད་པ་ན་གོམ་པ་རེ་རེ་སྤོ་བས་འཆི་བ་ལ་ཇེ་ཉེར་འགྲོ་བ་དང་། དེ་རེད་ད། ང་ཚོ་སྙིང་རྗེ་ད་སེམས་ཅན་ལུག་དང་ར་དང་ད་དེ་ནས་སེམས་ཅན་དེ་ཚོ་དེ་ནས་བཤས་ར་ལ་དེ་ནས་མར་ཁྲིད་འགྲོ་བའི་སྐབས་ལ་ད། འོ་དེ་ནས་ཤན་པ་གིས་ད་བསད་ས་ལ་ཁྲིད་འགྲོ་གི་རེད་བ། ཁྲིད་འགྲོ་འོང་དུས་སྒང་ལ་དེ་ནས་གོམ་པ་རེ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 ་ཕར་སྤོ་བ་ཡིན་ན་ཡང་འཆི་བ་ལ་ད་ཐག་ཉེ་རུ་ཉེ་རུ་འགྲོ་བཞག་གི་ཡོད་རེད། འོ་དེ་ཚོ་ཡང་དག་དཔེ། འོ་དེ་རེད། ད་ག་ནང་བཞིན་གྱི། གོམ་པ་རེ་རེ་སྤོ་བས་འཆི་བ་ལ་ཇེ་ཉེར་འགྲོ་བ་དང་། ད་རྣམ་པ་ཚོ་འདི་ཁོ་ཚོ་དེ་ནི་ལས་བྱེད་ཚོ་དེ་ལ་ཡང་ཡི་གེ་དེ་ནི་ཤར་ཅིག་ད་ངས་ཅིག་འདི་ནས་མར་དེ་ལ་འགྲེལ་བཤད་བརྒྱབ། ཡི་གེ་དེ་ཁོ་དྲ་ལམ་ན་མཐོང་ས་ཡོད་པ། འོ་དེ་འདྲ་གི་གོ་སྐབས་ཅིག་སྤྲད་གི་ཡོད་སོང་ཙང་ད་བླ་མ་རིན་པོ་ཆེ་གི་བཀའ་སློབ་གང་གནང་བ་དེ་ད་ཁྱེད་རང་ཚོ་ལ་མཐུན་རྐྱེན་དུ་མ་ཚང་བ་མེད་པ་ཅིག་དེ་ནས་སྤྲད་བསྡད་ཡོད་རེད། ད་དོ་སྣང་བྱེད་མི་བྱེད་དེ་ཁྱེད་རང་ཚོ་ལ་རག་ལས་གི་རེད་མ་གཏོགས་ད་གཞན་བྱེད་ཡ་ཡོད་མ་རེད་བ། འོ་དེ་རེད་ད། ཕྱོགས་རླུང་དྲག་པོ་ཡི་རྒྱུན་འགྲོ་བའམ། རག་གཟར་གྱི་ཁ་ནས་ཆུ་བབས་པ་བཞིན་དུ་ཚེ་མྱུར་དུ་ཟད་ནས་འགྲོ་བ་དང་། བྱས་ཙང་ང་ཚོ་ཕྱོགས་རླུང་ཟེར་དུས་སྒང་ལ་རྒྱུག་ཆུ། རྒྱུག་ཆུ་དུ་ཞག་ཉིན་མཚན་ཚང་མ་ལ་ཁོ་འགྲོ་བཞིན་པ་དེ་ནས་ཕར་ཆག་འགྲོ། ཡང་པར་རིག་བསྡད། ཡང་པར་རིག་འགྲོ། པར་རིག་བསྡད། པར་རིག་འགྲོ། དེ་འདྲ་བྱེད་ཀྱི་མི་འདུག་ཨ། ད་ག་ནང་བཞིན་རག་གཟར་པོ་དེ་འདྲ་གི་མགོ་ནས་མར་ཆུ་རྒྱུག་ཆུ་མར་དེ་འདྲ་བྱུང་དུས་སྒང་ལ་ཕར་ཤག་ཟེར་ཁ་ཐུག་འགྲོ་བཞག་གི་འདུག་མ་གཏོགས་ཡང་དེ་དུས་ཚོད་ཡོད་པར་མར་དེ་ཙམ་འགྲོ། ཡང་བསྡད། ཡང་དེ་ཙམ་འགྲོ། ཡང་བསྡད། ཡང་དེ་ཙམ་འགྲོ། བསྡད། དེ་འདྲའི་གི་ཁྱོན་ནས་བྱེད་གི་མི་འདུག་ཨ། མར་ཤག་ཟེར་ནས་དཔེ་འགྲོ་གི་འདུག་ཨ། འོ་དེ་ནང་བཞིན་ང་ཚོ་གི་ཚེ་དེ་ཡང་དེ་ནང་བཞིན་བྱས་ནས་རྫོགས་འགྲོ་གི་ཡོད་རེད། འོ་དེ་ཚོ་ད་གི་དཔེ་དེ་ཚོ་ཡི་གེ་གང་ལ་ཡང་ང་ནི་ཐག་འཐག་ཡ་ཅིག་འོ་ལུག་དང་དེ་ཚོ་འོ་དེ་ནི་གསོད་ས་ཁྲིད་པའི་སྐབས་ལ་ཡང་དེ་ནི་གོམ་པ་རེ་རེ་ཡང་འོ་དེ་ནི་འཆི་བ་ལ་ཇེ་ཉེར་འགྲོ་ཡ་དེ་ང་ཚོ་མངོན་སུམ་གྱིས་གྲུབ་ཀྱི་ཡོད་རེད་བ། འོ་དེ་ནི་ཆུ་དེ་ནི་རྒྱུག་ཆུ་དང་དེ་ནི་རག་གཟར་པོ་སྒོ་ནས་དེ་ནི་མར་ང་ཚོ་རྡོ་ཆེན་པོ་མར་འདྲུད་ཡོང་བའི་སྐབས་ལ་ཡིན་ན་འོ་ཁོ་ད་ཆུ་མར་དེ་ནི་འོ་དེ་ནི་རྒྱུག་ཆུ་དེ་འདྲ་ཡོད་པ། འོ་དེ་ཚོ་ལ་དཔེ་བཞག་ནས་ང་ཚོ་གི་ཚེ་དེ་ཡང་དེ་ནང་བཞིན་རྫོགས་འགྲོ་གི་ཡོད་རེད། ཟད་ནས་འགྲོ་བ་དང་། ཕྱུགས་རྫིས་དབྱུག་པ་བཟུང་ནས་ཕྱུགས་རྣམས་རང་དབང་མེད་པར་རང་གི་གནས་སུ་སྐྱེལ་བ་ལྟར། ད་ག་རང་ང་ཚོ་ར་དང་ལུག་དང་ད་ང་ཚོ་འབྲི་དང་གཡག་དང་དེ་འདྲའི་འཚོ་མཁན་དེ་ལ་ཕྱུགས་རྫི་ལབ་དགོས་རེད། ཁོ་ཚོ་རྩྭ་ས་ལ་ཕར་རྩྭ་དང་ཆུ་ཁ་ལ་ཕར་དེ་ནས་བསྟན་འགྲོ། དེ་ནས་གཅན་གཟན་ལ་སོགས་པ་དེ་ཚོ་གི་ཟ་མ་བཅུག་ཡ་བྱས། བསད་མི་བཅུག་ཡ་བྱས་ནས་དེ་འདྲའི་སྲུང་སྐྱོབ་བྱས། ཨ་ནི་དགོང་དག་ཡང་ད་ཆུ་ཚོད་དུས་ཚོད་ཅིག་གི་སྐབས་ལ་དེ་ནས་ཁོ་རྒྱུག་པ་ཁྱེར་ནས་ཁོ་སེམས་ཅན་དེ་ཚོ་ཡར་ཚུར་ནང་ལོགས་ལ་ཚུར་དེད་ཡོང་དུས་སྒང་ལ་ཡ་དེ་ནས་ཁོ་རང་དབང་མེད་པར་ནང་ལོགས་ལ་ཚུར་དེད་ཡོང་ཡ། ཨོ་དེ་འདྲ་འོང་དུས་སྒང་ལ་ཁོ་གོམ་པ་རེ་རེ་སྤོ་འོང་དུས་སྒང་ནང་ལ་ཐག་ཉེ་པོ་ཆགས་འགྲོ་གི་རེད་པ། ཨོ་ད་དེ་ནང་བཞིན་ང་ཚོ་ཡིན་ན་ཡང་། སྐྱེ་བ་ནི་ཁོ་དེ་ནི་ཨོ་དེ་ནི་འཆི་བདག་གི་ཁ་ལ་ཐག་ཉེ་རུ་ཉེ་རུ་ཉེ་རུ་འགྲོ་བཞག་གི་ཡོད་རེད། ཨོ་དེ་རེད། གནས་སུ་སྐྱེ་བ་དང་དེ་ནི་འདི། ན་བ་དང་རྒ་བའི་རང་དབང་མེད་པར་འཆི་བདག་གི་དྲུང་དུ་འཁྲིད་པའི་ཚུལ་རྣམས་སྒོ་དུ་མ་ནས་བསྒོམ་པར་བྱ་སྟེ། དེ་རེད་ད། ཕྱུགས་རྫི་གི་དེ་ནི་ཕྱུགས་རྣམས་རང་དབང་མེད་པ་བྱས་ནས་རྒྱུག་པ་གི་ཕར་དེད་ནས་སོ་སོ་ནང་ལ་དེད་ཡོང་བ་ནང་བཞིན་ང་རང་ཚོ་ན་བ་དང་རྒ་བ་གི་ཨོ་ནི་འཆི་བདག་ལ་ཡ་ཕར་དེ་ནི་རང་དབང་མེད་པར་དེ་ནི་འཆི་བ་མི་རྟག་པའི་ཁ་ལ་ཡ་ཁྲིད་འགྲོ་གི་ཡོད་རེད། འོ་ད་དེ་འདྲའི་གི་དཔེ་དེ་ཚོ་ལ་བསམ་བློ་བཏང་བའི་ཐོག་ནས་སོ་སོ་གི་སྒང་ལ་ཡང་འཆི་བ་མི་རྟག་པ་དེ་ཡག་པོ་སྒོམ་དགོས་རེད། ང་ཚོ་འཆི་བ་མི་རྟག་པ་དང་ལས་རྒྱུ་འབྲས་ཀྱི་སྐོར་ལ་ཡང་བསམ་བློ་ཡག་པོ་བཏང་ཐུབ་པ་ཡིན་ན། དེ་འདྲའི་གི་འཆི་བ་མི་རྟག་པའི་སྒང་ལ་ཡང་བསམ་བློ་དང་དེ་ནས་སྒོམ་བསྡད་མཁན་དང་ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་ལ་སོགས་པ་གི་འདི་ལ་དང་འཆི་བ་མི་རྟག་པ་ཡག་པོ་བསམ་བློ་བཏང་བསྡད་མཁན་འགྲོ་དང་། ད་ག་ནང་བཞིན་གྱི་སྐྱེ་བ་སྔ་ཕྱི་གི་སྒང་ལ་བསམ་བློ་བཏང་བསྡད་པ་ཡིན་པ་ཡིན། འཛམ་གླིང་ལ་ཞི་བདེ་རང་བཞིན་གྱི་ཡོང་ཡོང་བ་རེད། ག་བ་ཡིན་ན་ཅིག་ཚོགས་པ་ཡིན་ན་རེད། མི་སྒེར་སོ་སོ་ཡིན་ན་རེད། ག་བ་ཅིག་ལ་ཡང་འདི་འདྲའི་གི་ཤེས་ཡོན་འདི། འཆི་བ་མི་རྟག་པའི་སྐོར་དང་ད་ག་ནང་བཞིན་གྱི་སྐྱེ་བ་སྔ་ཕྱི་གི་སྐོར་ལ་ཡང་དོ་སྣང་བྱས། དེའི་མགོ་ལ་ཡང་དེ་ནས་སློབ་སྦྱོང་བྱས། དེའི་མགོ་ལ་ཡང་སོ་སོ་བསམ་བློ་བཏང་བསྡད་མཁན་ཅིག་ཡིན་པ་ཡིན་ན། ཁོ་དེ་ལ་ཡང་ཞི་བདེ་རང་བཞིན་གྱི་སླེབས་ཀྱི་ཡོད་རེད། རྙོག་དྲ་རང་བཞིན་གྱི་ཡོང་གི་མ་རེད། ག་རེ་བྱས་རེད་ཟེར་དུས་སྒང་ལ། དེ་འདྲ་གི་འཆི་བ་མི་རྟག་པ་དང་སྐྱེ་བ་སྔ་ཕྱི་ལ་ཡང་དོ་སྣང་དང་དེ་འདྲ་བྱེད་འོང་དུས་སྒང་ལ་རང་བཞིན་གྱི་ལས་རྒྱུ་འབྲས་ཀྱི་ཐོག་ལ་ཡང་ཁོ་ལག་ལེན་དུ་འོ་དེ་ནི་ཡག་རུ་འགྲོ་གི་རེད། ལས་རྒྱུ་འབྲས་ལ་ངེས་པ་ཆེ་རུ་འགྲོ་གི་རེད། ལས་རྒྱུ་འབྲས་ལ་ངེས་པ་ཆེ་རུ་འགྲོ་འོང་དུས་སྒང་ལ་ལས་ཡག་ག་དེ་མང་ང་བསགས་གི་རེད། ལས་སྡུག་ག་དེ་བྱེད་གི་མ་རེད། ལས་སྡུག་ག་དེ་ལ་འཛེམ་དོགས་བྱེད་གི་རེད། ལས་ཡག་ག་དེ་སོ་སོ་གང་ཐུབ་ཅི་ཐུབ་ཀྱིས་སྒྲུབ་གི་རེད། ལས་སྡུག་ག་དེ་ལས་ཀ་བྱ་བ་སྡུག་ཅག་དེ་ག་ཚོད་ཐུབ་ཐུབ་ཉུང་བ་བྱས་པ་དེ་ཚོ་གི་རྙོག་དྲ་དེ་ཉུང་བ་ཡོད་རེད་བ། སྤྱི་ཚོགས་ཡིན་ན་རེད། ག་རེ་ལ་ཡིན་ན་ཚོགས་པ་ཡིན་ན་རེད། མི་ཚང་ལ་ཡིན་ན་ཡང་མི་ཚང་དེའི་ནང་ལོགས་ལ་དེ་ནས་བྱ་བ་སྡུག་ཅག་མ་བྱས་པ་ཡིན་པ་ཡིན་ན་མི་ཚང་དེ་ལ་བདེ་སྐྱིད་ཡོང་གི་རེད་བ། འོ་དེ་རེད། འོ་དེ། འོ་དེ་ཡིན་དུས་སྒང་ལ་འདི་འཆི་བ་མི་རྟག་པ་ཟེར་ཡ་འདྲ་བོ་དང་སྐྱེ་བ་སྔ་ཕྱི་ཟེར་ཡ་དེ་ཚོ་ཧ་ཅང་གི་གལ་ཆེན་པོ་འོ་དེ་ནི་ཆགས་ཀྱི་ཡོད་རེད། ང་རང་ཚོའི་སྤྱི་ཚོགས་དེ་དེ་ལས་ཀྱང་ནང་ཆོས་ཁས་ལེན་མཁན་དེ་འདྲ་ཅིག་ཡིན་དུས་སྒང་ལ་འཆི་བ་མི་རྟག་པ་དང་འོ་དེ་ནི་སྐྱེ་བ་སྔ་ཕྱི་ལ་ཡང་ངེས་པར་དུ་བསམ་བློ་བཏང་དགོས་རེད། འོ་དེ། འཆི་བ་མི་རྟག་པ་དེ་ཆོས་པ་རྐྱང་པ་གི་ཅིག་བསམ་བློ་བཏང་ཡ་འདྲ་བོ་ཅིག་ཆོས་པ་རྐྱང་པ་ལ་ཁེ་བཟང་ཡོད་པ་འདྲ་བོ་ཅིག་དང་། དེ་ནི་ཅིག་སྐྱེ་བ་སྔ་ཕྱི་དང་རེད། འཆི་བ་མི་རྟག་པ་ཆོས་པ་མ་གཏོགས་གཞན་དག་ལ་ཅིག་ཕན་ཐོགས་མེད་པ་དེ་འདྲའི་རྩ་བ་ཉིད་ནས་མ་རེད། འོ་དེ། དངོས་ཡོད་གནས་སྟངས་འཆི་བ་ཟེར་ཡ་དེ་ང་ཚོ་ཚང་མ་ལ་ཡོང་ཡ་ཅིག་རེད་བ། མ་གཏོགས་ཆོས་པ་མ་གཏོགས་གཞན་དག་ཚོ་ཆོས་ཁས་མི་ལེན་མཁན་ཚོ་འཆི་མ་དགོས་ན་དེ་ཡང་ཁོ་དེ་ལས་ཀ་དེ་ཁོ་རང་ཚོ་གི་རེད་ཟེར་ནས་ཡང་ལབ་ཡ་ཅིག་རེད་བ། དེ་འདྲ་རེད་མི་འདུག་ང་ཚོ་ཚང་མ་ཆོས་ཁས་ལེན་མི་ལེན་ཚང་མ་འཆི་དགོས་ཀྱི་འདུག་འོ་སྐྱ་སེར་ཕོ་མོ་དབྱེ་བ་མེད་པ་ཚང་མ་འཆི་དགོས་ཀྱི་འདུག་དེ་དངོས་ཡོད་གནས་སྟངས་རེད་ཡིན་པ་དེ་ང་ཚོ་ཧ་གོ་གི་འདུག་དེ་དངོས་ཡོད་གནས་སྟངས་ཡིན་པ་ཧ་གོ་ཡོང་དུས་སྒང་སོ་སོ་འཆི་བའི་ཚེ་ན་ཡང་འཇིགས་སྣང་ཞེད་སྣང་ཡོང་གི་ཡོད་པ་དེ་ང་ཚོ་ཚང་མ་ལ་མཐུན་སྣང་དེ་ཡོང་གི་འདུག་མ་གཏོགས་ཡང་ཆོས་པ་དེ་ཚོ་ལ་ཡང་ཞེད་སྣང་ཆེ་ཡ་ཡོང་ཡ་དང་ཆོས་ཁས་མི་ལེན་མཁན་ཚོ་ཞེད་སྣང་ཆུང་བ་དེ་འདྲ་མ་རེད་བ། ང་ཚོ་ཚང་མ་ལ་ཞིག་ཁོ་ཞེད་སྣང་ཡོང་གི་ཡོད་པ་དེ་གཅིག་པ་རེད་བ། ད་དེ་འདྲ་གི་ཞེད་སྣང་དེ་མ་ཡོང་བ་ལ་ཡང་གྲ་སྒྲིག་སྔོན་དུ་གྲ་སྒྲིག་ག་རེ་བྱེད་དགོས་འདུག་དོན་དག་དེ་རེད་ད། ང་ཚོ་ཚང་མ་གྲོད་ཁོག་ལྟོགས་ཀྱི་ཡོད་པ་ཡིན་སོང་ཙང་ཚང་མས་སྔོན་ལ་ཁ་ལག་ཟ་མ་དང་དེ་འདྲ་དེ་གྲ་སྒྲིག་བྱེད་ཀྱི་འདུག་ཚང་མ་ལ་འཁྱག་གི་ཡོད་སོང་ཙང་ཚང་མས་གི་གོས་ལོག་དང་དེ་ཚོ་སྔོན་ལ་ཡང་གྲ་སྒྲིག་བྱེད་ཀྱི་འདུག་དེ་ནང་བཞིན་ཚང་མ་ལ་འཆི་གི་ཡོད་སོང་ཙང་ངེས་པར་དུ་འཆི་བ་ལ་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད་ད། འོ་དེ་རེད་ད། མ་གཏོགས་དེ་ཅིག་ག་རེ་ཟེར་དེ་ཆོས་པ་ཡིན་མིན་གྱི་སྐད་ཆ་ཅིག་མ་རེད། འོ་དེ་འདྲ་རེད། ཡ། ད་ཚོམས་ལས་དཔེར་ན། དེ་ནི་ད་དེ་ད་གི་གང་གི་དེ་ནི་དཔེ་དེ་ཚོ་འདི་ཚོམས་ཀྱི་ནང་ལོགས་ལ་མ་དེ་ད་ག་ཚེ་རྗེ་རིན་པོ་ཆེ་གི་ད་ག་ཚེ་རང་བཟོ་མ་ཡིན་པ་དེ་ནི་འོ་ཡ། འོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཚོམས་དང་དེ་ཚོ་ནང་ལ་འདི་འདྲ་གསུངས་ཡོད་རེད། དཔེར་ན་ཐག་ནི་བརྐྱངས་པ་ལས། ད་ལྟ་འདི་མི་རྟག་པའི་ཚོམས་ཀྱི་ནང་། སྤུན་ནི་གང་དང་གང་གཅིག་པའི། སྤུན་གྱི་གཏིང་ལ་གཏུགས་པ་ལྟར། མི་རྣམས་སྲོག་ཀྱང་དེ་བཞིན་ནོ། ད་གི་ཐག་བཏགས་པ་གནས་སྐབས་ལ་ཡ་སྐུད་པ་ཉག་མ་རེ་བརྒྱུད་སྤུན་འདི་ཕར་ཚུར་ཉག་མ་རེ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 ་མ་གཏོགས་མི་འགྲོ་གི་མི་འདུག་དེ་ཡིན་ན་ཡང་འོ་དེ་འདྲ་ཅིག་ཡིན་དུས་ཡིན་དུས་ཐག་འོང་དུས་སྒང་ལ་ཨ་ནི་ཚང་མ་དེ་ཕར་མཐར་གཏུགས་ནས་མཐའ་ཐུག་གི་འདུག་ཨ། འོ་དེ་ནང་བཞིན་མི་ཡི་ཚེ་སྲོག་ཡང་དེ་ནང་བཞིན་བྱས་ནས་རྫོགས་འགྲོ་གི་ཡོད་རེད། འོ་དེ་གཅིག། དཔེར་ན་ངེས་པར་བསད་པ་དག་གོམ་པ་གང་དང་གང་བོར་བའི་བསད་པའི་དྲུང་དུ་བསྙེན་པ། འདི་བསྙེན་པ་ཟེར་དེ་ཉེ་བའི་དོན་རེད། བསད་པའི་དྲུང་ཕར་ཕྱོགས་བསད་ས་ལ་ཡ་ཐག་ཉེ་རུ་འགྲོ་དགོས་རེད་ལ། འོ་དེ་བསྙེན་པ་ལྟར་མེ་ནི་སོགས་ཀྱང་དེ་བཞིན་ནོ། འོ་དེ་རེད། ད་གི་ལུག་བསད་པར་ངེས་པའི་ལུག་དེ་ཨ་ནི་ཁྲིད་ནས་འགྲོ་ནས་གོམ་པ་རེ་རེ་སྤོ་དུས་སྒང་ལ་ཕ་གི་བསད་ས། འོ་བསད་ཡ་ལ་ཐག་ཉེ་རུ་ཉེ་རུ་འགྲོ་བ་ནང་བཞིན་ང་རང་ཚོ་ཡང་དེ་ནང་བཞིན་འཆི་བདག་ལ་འོ་ཐག་ཉེ་རུ། འཆི་བ་མི་རྟག་པ་ལ་ཐག་ཉེ་རུ་འགྲོ་གི་རེད། མེ་ནི་སོགས་ཀྱང་དེ་བཞིན་ནོ། ཆུ་ཀླུང་དྲག་ཏུ་འབབ་པའི་རྒྱུན། ལྡོག་པ་མེད་པ་ཇི་ལྟ་བུར། འོ་དེ་ནི་ཆུ་ཀླུང་རི་གཟར་པོ་ནས་མར་ཆུ་ཀླུང་མར་ཆུ་འདི་འདྲའི་རྒྱུག་འོང་དུས་ཡང་ཁོ་པར་པར་མར་རྒྱུག་ཡང་པར་པར་ཡར་འདི་འདྲའི་འགྲོ་དེ་འདྲའི་བྱེད་གི་མི་འདུག་ཨ། ཁོ་མར་འགྲོ་ན་འགྲོ་གཅིག་བྱས་ནས་མར་ཤག་ཟེར་ནས་མར་འགྲོ་བཞག་གི་འདུག་ཨ། འོ་ད་དེ་ད་གི་གང་ལ་ཅིག་འདུག་འོ་དེ། དེ་བཞིན་མི་ཡི་ཚེ་འགྲོ་བ། འོ་ང་ཚོ་མི་ཡི་ཚེ་སྲོག་ད་དེ་ནང་བཞིན་འགྲོ་བཞག་གི་ཡོད་རེད། སླར་ནི་ལྡོག་པར་འགྱུར་བ་མེད། ཡང་ང་ཚོ་གི་མི་ཚེ་འདི་ལ་ཡང་ཕར་བལྟས་ཚེ་མི་ཚེ་རྫོགས། དཔེར་ན་ང་འདྲ་བོ་ཡིན་པ་ན་ལོ་56རེད། ཡང་བར་རེ་ཚེ་ལོ་ཚི་ཚི་ཚི་ཆུང་ནས་ཡང་ལོ་20གང་ལ་མར་བབས། ཡང་དེ་ནས་ཡར་ཡར་ཡར་འགྲོ། ཡང་ལོ་50་60ལ་སླེབས། ཡང་མར་15་16ལ་སླེབས་ཡ་དེ་འདྲའི་སུ་གང་ལྟར་ང་བྱུང་ཡོད་མྱོང་ཡོད་མ་རེད། སྔོན་ལ་ཡང་བྱུང་མྱོང་ཡོད་མ་རེད། ད་ལྟ་ཡང་བྱུང་ཡ་ང་ཚོ་མཐོང་ས་ལ་མི་འདུག་མ་འོངས་པ་ན་དེ་འདྲའི་བྱུང་གི་མ་རེད། འོ་དེ་འདྲའི་བྱུང་གི་མེད་སོང་ཙང་སོ་སོ་གང་ལ་དེ་བསམ་བློ་བཏང་དགོས་ཀྱི་ཡོད་རེད། དཀའ་བ་ཉིད་དང་ཐུང་བ་ཉིད། དེ་ད་ལྟ་ང་ཚོ་འཆི་བའི་གནས་སྐབས་ལ་ཧ་ཅང་གི་དཀའ་ལས་ཁག་པོ་རེད། འཇིགས་སྣང་དང་ཞེད་སྣང་དང་དེ་ཚོ་ཧ་ཅང་གི་ཡོད་སོང་། དེ་འདུག་ཡིན་ན་དེ་ལྡོག་ཐབས་ཡོད་རེད་པས་ཟེར་ན་ལྡོག་ཐབས་ཡོད་མ་རེད། དཀའ་བ་ཉིད་དང་ཐུང་བ་ཉིད། དེ་ང་ཚོ་མི་ཚེ་དེ་ཐུང་ཐུང་རེད། དེ་ཡང་སྡུག་བསྔལ་ལྡན་པ་དག་འོ་དེ་ནི་སྡུག་བསྔལ། མྱུར་བ་ཁོ་ནར་འཇིག་འགྱུར་ཏེ། འོ་ད་དེ་ཁོ་ཚེ་དེ་མི་རྟག་པ་ཡིན་སོང་ཙང་དེ་དཔེ་སྐད་ཅིག་གིས་འགྱུར་འགྲོ་གི་རེད། སྐད་ཅིག་གིས་འཇིག་འགྲོ་གི་རེད། སྐད་ཅིག་གིས་འོ་འཆི་འགྲོ་གི་རེད། ཆུ་ལ་ཡི་གེ་བྲིས་པ་བཞིན། ང་ཚོ་ཆུ་གི་ནང་ལོགས་ལ་འདི་འདྲའི་ཡིག་པ་འདི་འདྲའི་བརྒྱབ་པ་ཡིན་ན། ཡང་ན་རི་མོ་འདྲ་བོ་ཅིག་བྲིས་པ། དཔེར་ན་བོད་འདྲ་བོ་ཅིག་བྲིས་ཁ་ཅིག་ད་བྲིས་ཚར་བ་ད་རྫོགས་པ་དེ་མཉམ་རེད། དེ་ནང་བཞིན་ང་ཚོ་མི་ཚེ་དེ་ཡང་དེ་འདྲ་བྱས་ནས་རྫོགས་འགྲོ་གི་ཡོད་རེད། ཆུ་ལ་ཡི་གེ་བྲིས་པ་བཞིན། དཔེར་ན་ཕྱུགས་རྫི་དབྱུག་ཐོགས་ཀྱིས། ཕྱུགས་རྣམས་གནས་སུ་ཕྱིན་བྱེད་ལྟར། དེ་བཞིན་ན་དང་རྒ་བ་ཡིས། མི་རྣམས་འཆི་བདག་དྲུང་དུ་སྐྱེལ། དེ་ལྟ་གི་ཕྱུགས་རྫི་གི་དེ་ནས་རྒྱུག་པ་གི་ཟོག་དེ་ཚོ་དབང་མེད་ཀྱི་དེད་འགྲོ་བ་ནང་བཞིན། ང་རང་ཚོ་གི་མི་ཚེ་དེ་འོ་དེ་ནས་ན་བ་དང་རྒ་བ་གི་འོ་འཆི་བདག་གི་ཁ་ལ་ཡ་དེ་ནས་འོ་རང་དབང་མེད་པར་དེ་ནས་དེད་འགྲོ་དགོས་རེད། དེ་ཧ་ཅང་གི་ཡག་པོ་འདུག་ཨ། ཞེས་གསུངས་པ་ལྟར་རོ། ཇོ་བོ་ཆེན་པོས་ཀྱང་། འོ་ད་ཇོ་བོ་རྗེ་གིས་ཡང་། ཆུ་འགྲམ་དུ་བྱོན་ནས་མི་རྟག་པ་བསྒོམ་པ་ལ། ཆུ་བྲི་ལང་ལང་འགྲོ་བ་འདི་ཀ་བདེ་གསུངས་ནས་བསྒོམས་སྐད། འོ་ད་དེ་ནི་དཔེ་མཉམ་མེད་ཇོ་བོ་ཆེན་པོ་གིས་ཡང་ཨ་ནི་འཆི་བ་མི་རྟག་པ་བསྒོམ་པའི་སྐབས་ལ་ཡང་པ་རི་པ་རི་དེ་འདྲ་གི་རྒྱུག་ཆུ་ཆེན་པོ་དང་ད་དེ་འདྲ་གི་ཆུ་གི་ཁ་ལ་འགྲོ་ནས་སྒོམ་རྒྱག་གི་ཡོད་རེད། འཆི་བ་མི་རྟག་པ་དེ་འདྲ་ཆུ་བ་དེ་འདྲ་ཤ་བྱས་ནས་མར་འགྲོ་བ་དང་མཉམ་དུ་སོ་སོ་གི་མི་ཚེ་དེ་དེ་འདྲ་བྱས་ནས་རྫོགས་འགྲོ་གི་ཡོད་པ། འོ་དེ་འདྲ་བྱས་ནས་ཕར་ཕྱོགས་གི་དཔེ་བཞག་སོ་སོ་གང་ལ་ཡ་ཚུལ་དེ་འདྲའི་བསམ་བློ་བཏང་ནས་འོ་དེ་འདྲའི་སྒོམ་རྒྱག་གི་ཡོད་རེད། རྒྱ་ཆེར་རོལ་པ་ལས་ཀྱང་། མདོ་རྒྱ་ཆེར་རོལ་པ། སྲིད་གསུམ་མི་རྟག་སྟོན་ཀའི་སྤྲིན་དང་འདྲ། འོ་དེ་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས། ཁམས་གསུམ་པོ་དེ་མི་རྟག་པ་སྟོན་ཀའི་སྤྲིན་པ་ནང་བཞིན་རེད། སྟོན་ཀ་གི་སྤྲིན་པ་དེ་ལམ་སང་ལམ་སང་འདུས་ཡོང་གི་རེད། ལམ་སང་ལམ་སང་ཁ་ཕར་འཐོར་འགྲོ་གི་རེད་བ། དེ་སྟོན་ཀའི་སྤྲིན་དང་འདྲ། ཁོ་སྟོན་ཁ་དེ་ལ་ཡང་ག་རེ་ཟེར་དུས་གང་ལ་རླུང་དེ་དེ་ཚོ་བཙན་པོ་ཡོད་སོང་ཙང་། ནམ་མཁའ་ལ་སྤྲིན་དེ་ཡ་ཅིག་འདུས་ཆོག་ཆོག་ཨ་ནི་ཕར་འཐོར་ཆོག་ཆོག་དེ་འདྲ་ཅིག་ཡོང་དགོས་ས་རེད་བ། འོ་དེ། འོ་ད་དེ་ནང་བཞིན། འགྲོ་བའི་སྐྱེ་འཆི་གར་ལ་ལྟ་དང་མཚུངས། འོ་དེ་རེད། ད་ང་ཚོ་གི་སྐྱེ་བ་དང་འཆི་བ་ཟེར་བ་དེ་ག་རེ་རེད་ཟེར། གར་མཁན་ལ་ལྟ་བ་དང་གཅིག་པ་རེད་ཟེར། ག་རེ་རེད་ཟེར་དུས་གང་ལ་རེད་བ་ཡ། ང་ཚོ་ད་ལྟ་ང་ཚོ་ཅིག་མི་གི་ལུས་རྟེན་འདྲ་བོ་ཅིག་ཐོབ་བསྡད་ཡོད་རེད། ཡང་མི་གི་ལུས་རྟེན་དེ་ཕར་གཡུགས་ནས་ཡང་སེམས་ཅན་གཞན་པ་ཅིག་གི་ལུས་རྟེན་ནང་འཛུལ་སོང་པ་ཡིན་ན། དཔེར་ན་དུད་འགྲོ་འདྲ་བོ་ཅིག་སྐྱེ་བ་ལེན་པ་ཡིན་ན་ཁོ་དེ་འདྲ་ཅིག་ཡང་དེ་ཡང་དེ་དཔེ་ཚེ་སྲོག་ཤོར་འོང་དུས་གང་ལ་ཡང་དེ་གི་ཕུང་པོ་དེ་དང་བྲལ་ནས་ཡང་ཕུང་པོ་ཡང་གསར་པ་ཅིག་གི་ནང་དེ་འདྲ་དེ་འདྲ་ཅིག་བརྗེ་པོ་འདྲ་བོ་རྐྱང་རྐྱང་ལོག་ནས་དེ་འདྲ་ཅིག་གི་བྱས་བསྡད་ཡོད་རེད་བ། འོ་དེ་ནང་བཞིན་གྱི་འཆམ་རྒྱབ་མཁན་དེ་ཚོ་དང་པོ་རྒྱལ་པོ་གི་ཆས་གོས་འདྲ་བོ་ཅིག་གོན་ནས་སླེབས་འོང་གི་རེད། དེ་ལྟ་ཅིག་གི་ཁོ་རང་གི་ཅིག་ཚན་པ་འདྲ་བོ་དེ་ཅིག་ཚང་མ་དེ་འཁྲབ་ཚར་དུས་གང་ལ་ཡང་ཡར་འགྲོ་ནས་ཡང་བློན་པོ་འདྲ་བོ་དེ་འདྲའི་ཅིག་གི་ཆས་གོས་འདྲ་བོ་ཚང་མ་ཅིག་གོན་ནས་སླེབས་འོང་གི་རེད། དེ་ནས་ཡང་དེ་བྱས་ནས་ཡང་གཡོག་པོ་འདྲ་བོ་ཅིག་གི་ཆས་གོས་ཅིག་གོན་ནས་ཡང་མར་སླེབས་འོང་པ་ཡིན་པ། དེ་གོན་མཁན་གི་མི་དེ་གཅིག་རེད། ཡིན་ན་ཕྱི་ལོགས་ཀྱི་དུག་ལོག་དེ་བརྗེ་པོ་ལོག་པ་ཙམ་རེད་བ། འོ་དེ་ནང་བཞིན་གསུང་གི་རེད་དེ། འགྲོ་བའི་སྐྱེ་འཆི་གར་ལ་ལྟ་དང་མཚུངས། གཅིག་པ་རེད་ལབ་པ་དེ། འགྲོ་བའི་ཚེ་འགྲོ་ནམ་མཁའི་གློག་འདྲ་སྟེ། འོ་ང་ཚོ་གི་མི་ཚེ་འགྲོ་ཡ་དེ་ག་འདྲ་ཅིག་ཡོད་རེད་ཟེར་ན། དཔེར་ན་ང་ཚོ་ཆར་པ་བཏང་ཁ་ལ་མོ་ལ་དཀར་གློག་འཚུབ་ཡ་དོ། གློག་འཁྱུག་ཡ་དོ། འོ་དེ་ནང་བཞིན་ཅིག་རེད། དེ་ཚོ་དེ་འདྲ་འདི་ནང་ལ་གློག་ནམ་མཁའི་གློག་འདྲ་སྟེ་ཟེར་དུས་གང་ལ་ད། ཁོ་དམར་སུབ་འགྲོ་ཡ་དེ་ང་ཚོ་མིག་ཤེས་ཀྱིས་མཐོང་གི་འདུག་དེ་ལ་བལྟས་ན་ཡང་ང་ཚོ་གི་ཚེ་རྫོགས་ཡ་དེ་མགྱོགས་པ་ཡོད་རེད། ག་རེ་ང་ཚོ་གི་ཚེ་རྫོགས། མི་ཚེ་རྫོགས་འགྲོ་ཡ་དེ་དཔེ་ཁྱོན་ནས་ང་ཚོ་མིག་གིས་མཐོང་ཐུབ་གི་མི་འདུག་ད་ལྟ་གློག་དེ་ཚོ་གློག་འཁྱུག་ཡ་དེ་ཚོ་ང་ཚོ་མིག་ཤེས་ཀྱིས་མཐོང་ཐུབ་གི་འདུག་བྱས་ཙང་ང་ཚོ་ཚེ་རྫོགས་འགྲོ་ཡ་དེ་དེ་ལས་ཡང་མགྱོགས་པ་དང་དེ་ལས་ཡང་མྱུར་བ་རེད། ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན་དེ་ཚོ་ང་ཚོ་མཐོང་ཐུབ་གི་མི་འདུག་གཅིག་པུ་དེ་ང་ཚོ་མིག་ཤེས་ཀྱིས་མཐོང་ཐུབ་གི་འདུག་ཁོ་འགྱུར་བ་འགྲོ་བཞག་དང་འགག་འགྲོ་ཡ་དམར་ཚབ་བྱས་ནས་ཕར་འགག་འགྲོ་ཡ་དེ་ང་ཚོ་མིག་ཤེས་ཀྱིས་མཐོང་གི་འདུག་དེ་བྱས་པ་ཡིན་ན་ང་ཚོ་མིག་ཤེས་ཀྱིས་མཐོང་ཐུབ་ཡ་བྱས་པ་ཡིན་ན་ཁོ་སྐད་ཅིག་གི་འགྱུར་བ་རགས་པ་རེད། དེ་ལས་ཀྱང་ང་ཚོ་གི་ཚེ་ཕར་མི་ཚེ་ཕར་ཟད་འགྲོ་ཡ་དང་ཕར་འགྱུར་འགྲོ་ཡ་དང་མྱུར་བ་ཡོད་རེད། ནམ་མཁའི་གློག་འདྲ་སྟེ། རེག་གཟར་འབབ་ཆུ་ལྟ་བུར་མྱུར་མགྱོགས་འགྲོ། རི་གཟར་པོ་ནས་མར་དེ་ནས་འབབ་ཆུ། འོ་ཆུ་མར་རྒྱུག་བསྡད་ཉིན་ཅིག་འོ་དེ་ནང་བཞིན་གཅིག་པ་གཅིག་རྐྱང་། ང་ཚོ་ཕར་ཕྱོགས་ཤག་ཟེར་ནས་ཕར་འགྲོ་གི་འདུག་དེ་ནང་ནས་སྐད་ཅིག་ཕྲ་མོ་ཕྲ་མོ་ཕྲ་མོ་མར་འགྲོ་ཡ་དེ་ང་ཚོ་ཡང་མིག་ཤེས་མཐོང་ཐུབ་ཀྱི་ཡོད་མ་རེད། འགྱུར་བ་དེ། འོ་དེ་ནང་བཞིན་ང་ཚོ་སྐར་ཆ་འགྱུར་བ་འགྲོ་ཡ་དང་། སྐར་མ་སྐར་ཆ་ཆུ་ཚོད་ལ་ལྟ་བ་ཡིན་ན་ཁོ་འདི་ནི་དེ་སྐར་ཆ་དེ་ཁོ་འདི་ནི་འགྲོ་གི་ཡོད་པ་དང་སྐར་མ་འགྲོ་གི་ཡོད་པ་དང་ཆུ་ཚོད་འགྲོ་གི་ཡོད་པ་ང་ཚོ་མིག་ཤེས་མཐོང་ཐུབ་འདུག་ད་སྐར་ཆ་ཡང་སྐར་ཆ་དེ་ཡང་ཁོ་རང་ལ་ཡང་ཆ་ཤས་ཡང་དེ་ནི་མར་ཆ་ཤས་ཆ་ཤས་ཆ་ཤས་ཆ་དེ་ནི་མར་ཆད་པ་ཡིན། སྐད་ཅིག་ཕྲ་མོ་ཕྲ་མོ་ནི་དཔེ་དེ་ནི་འགྱུར་བ་འགྲོ་དེ་ཡ། འོ་དེ་ནི་ཡོང་གི་རེད་བ། འོ་དེ་ཡིན་དུས་སྒང་ལ་ད་ཚན་རིག་པས་ད་ལྟ་དེ་ཕྲ་མཐོང་ཆེ་ཤེལ་དང་དེ་ཚོ་ནང་ལ་དེ་འདྲའི་བཏང་འོང་དུས་སྒང་ལ་དཔེར་ན་ང་ཚོ་གཟུགས་ཅན་ག་འདྲ་ཅིག་ཡིན་པ་ཡིན་ན་དེའི་གི་ཚོགས་པ་ན་ཡོད་པའི་དཔེ་རྡུལ་ཕྲན་ཕྲ་མོ་ཕྲ་མོ་དཔེ་ཆེས་ཤིན་ཏུ་ཕྲ་བའི་རྡུལ་ཕྲན་དེ་ཚོ་ཡིན་པ་གཡོ་བའི་རང་བཞིན་རེད་ཤག་པར་རིས་པར་རིས་ཕར་རླབས་ཀྱི་ངོ་བོ་ཆགས་འགྲོ་ཉིན་འགྲོ། ཡང་པར་རིས་པར་རིས་ལྟ་སྟངས་ཤིག་གི་ཐོག་ནས་ཡང་ཚུར་རྡུལ་ཕྲན་གྱི་ངོ་བོ་ཆགས་འགྲོ་ཡ་དེ་འདྲའི་གི་ཕར་འགྱུར་བའི་རང་བཞིན་དང་གཡོ་བའི་རང་བཞིན་ཅིག་རེད་ཤག་ཟེར། འོ་དེ་འདྲའི་ཕྲ་མཐོང་ཆེ་ཤེལ་ནང་ལ་ལྟ་ནས་འོ་དེ་འདྲ་ཁོ་ཚོ་གི་འོ་དེ་འདྲ་གསུང་གི་ཡོད་རེད་བ། དེ་དང་ང་ཚོ་བྱས་ཙང་འདུས་བྱས་ཀྱི་ཆོས་ག་འདྲ་ཅིག་ཡིན་པ་ཡིན་ན་སྐད་ཅིག་སྐད་ཅིག་མ་རེད། སྐད་ཅིག་གི་འགྱུར་བ་འགྲོ་གི་རེད་ཟེར་ཏེ། འོ་དེ་ཚོ་ཡང་ཕལ་ཆེར་མཐུན་པོ་ཡོད་ས་རེད་བསམ་གི་འདུག་ཡིན་ན་དེ་ཚོ་ཡིན་ན་ཡང་ཕྲ་མཐོང་ཆེ་ཤེལ་ལ་བརྟེན་ནས་སོ་སོ་གི་མིག་ཤེས་ཀྱིས་མཐོང་ཐུབ་ཀྱི་ཡོད་རེད་བ། འོ་ད་དེ་ང་ཚོ་མི་རྟག་པ་ཟེར་ཏེ་དེ་ལས་ཡང་དེ་སྐད་ཅིག་ཕྲ་མོ་འགྱུར་བ་འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། ཡ་ད་དེ་འདྲ་རེད། བྱས་ཙང་དེ་ཡིན་དུས་སྒང་ལ། འོ་དེ་ནི་ཅིག་མི་རྟག་པ་གསུང་ཡ་དེ་ད་ག་ཙམ་མ་ཡིན་པ་ཁོ་ཚན་རིག་གི་ལྟ་བ་ཡིན་ན་ཡང་བྱས་ཙང་དེ་འདྲ་དེ་ཚོ་ཁོ་འགྱུར་འགྲོ་གི་ཡོད་པ་དེ་འོ་དེ་ནི་ཤེས་དགོས་རེད་བ། ད་དེ་ཚོ་མཐུན་པ་རེད། འོ་དེ། ཡ། ཞེས་དཔེ་དུ་མའི་སྒོ་ནས། ཞེས་དཔེ་དུ་མའི་སྒོ་ནས་གསུངས་སོ། དྲི་བ་དེ་འདྲ་མི་འདུག་འོ་དེ་ནི་ཁྱེད་རང་ཚོ་ཡང་ད་ལྟ་ཁ་ཐུག་གསན་བསྡད་མཁན་དེ་འདྲ་ཡོད་པ་ཡིན་ན་ནི་ཁྱེད་རང་ཚོ་ལ་ཡང་དམིགས་བསལ་གྱི་དྲི་བ་དེ་འདྲ་ཡོད་པ་ཡིན་ན་བཏང་གནང་རོགས་གྱིས། ཁོ་ང་ཚོ་འདི་དྲི་བ་ལན་ཐུབ་ཀྱི་ཡོད་རེད། འོ་དེ་ཁོ་ཚོ་འདི་ད་ལྟ་བ་ཞིག་བསྡད་ཡོད་རེད། དེ་ནི་ཁོ་ཚོ་དྲི་བ་དང་དེ་འདྲ་སླེབས་པ་ཡིན་ན་ལམ་སང་ང་ལ་བཏང་ཐུབ་ཀྱི་ཡོད་རེད། འོ་དེ་འདྲ་གནང་རོགས་གནང་། ཞེས་དཔེ་དུ་མའི་སྒོ་ནས་གསུངས་སོ་ཟེར། ད་དཔེ་མང་པོ་ཅིག་གི་སྒོ་ནས་གསུངས་སོང་ཨ། འོ་དེ་དཔེ་དེ་ཚོ་བསམ་བློ་བཏང་ནས་ད་དེ་ནང་བཞིན་གྱི་རྫ་དཔལ་སྤྲུལ་རིན་པོ་ཆེ་གི་ད་ལྟ་དེ་ནས་ཀུན་བཟང་བླ་མའི་ཞལ་ལུང་ནང་ལོགས་ལ་ད་ག་རེ་ཟེར། སྐྱེས་བུ་དམ་པ་ལ་བསམ་ནས་མི་རྟག་པ་བསྒོམ་པ། ཨ་ནི་དཔེ་ག་རེ་ཟེར། ཕྱི་གི་སྣོད་ཀྱི་འཇིག་རྟེན་ལ་བརྟེན་ནས་མི་རྟག་པ་བསྒོམ་པ། བཅུད་ཀྱི་སེམས་ཅན་ལ་བརྟེན་ནས་མི་རྟག་པ་བསྒོམ་པ་ཟེར། ད་མི་རྟག་པ་བསྒོམ་ཚུལ་ད་ཧ་ཅང་གི་དཔེ་འོ་དེ་ནས་དེ་འདྲ་གི་དཔེ་དེ་ཚོ་ཡག་པོ་འདི་ནས་གསུངས་ཡོད་རེད། གཅིག་རེད། ད་ག་ནང་བཞིན་འདི་ནི་དྭགས་པོ་ཐར་རྒྱན་གྱི་ནང་ལོགས་ལ་ཡང་དཔེ་འཆི་བ་མི་རྟག་པ་དེ་ཡང་མི་རྟག་པའི་ཚོམས་འདི་ཚོ་ད་ལྟ་ང་ཚོ་ངེས་པར་འཆི་བ་བསམ་པ། ནམ་འཆི་ལ་ངེས་མེད་བསམ་པ། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་བསམ། འདི་ཚོ་རེ་རེ་ལ་ཡང་མི་རྟག་པའི་ཚོམས་ཀྱི་དེ་ཤོ་ལོ་ཀ་འདི་ཚོ་ཁོ་ཕར་བསྒྲིགས་ནས་དཔེ་མི་སྲིད་ཉིད་ཀྱི་ཡག་པོ་གསུངས་ཡོད་རེད། ཡང་རྣམ་པ་ཚོ་འོ་དེ་ཚོ་ལས་དེ་ནི་དཔེ་མཇལ་ཐུབ་པ་ཡིན་ན་ཧ་ཅང་གི་འོ་དེ་ནི་འདི་ཚོ་ལ་ཡང་ཕར་དེ་འདྲའི་བྱས། ཡང་དེ་ཚོ་ལ་ཅིག་ལྟ་བ་ཡིན་ན་འདིའི་ནང་ལ་གང་མ་གསལ་བ་དེ་ཡང་གཞུང་གཞན་དག་གཞན་དག་དེ་ཚོ་གི་ནང་ལོགས་ལ་ཡང་གསལ་པོ་ཡོད་པ་འོ་དེ་འདྲའི་མང་པོ་ཡོང་གི་འདུག་འོ་དེ། འོ་ད་དེ་འདྲའི་གནང་རོགས་གྱིས། ད་ཞེས་དཔེ་དུ་མའི་སྒོ་ནས་གསུངས་སོ། དེས་ན་ནང་དུ་ཅུང་ཟད་བསམ་པས་དེ་འཕྲིག་ཚུད་པ་ཞིག་ལ་ཕྱི་ཡི་དངོས་པོ་ཐམས་ཅད་ཀྱི་མི་རྟག་པ་མི་སྟོན་པ་མེད་གསུངས་པ་ལྟར་ཡིན་པས། དུ་མ་ལ་སྦྱར་ནས་བསམ་ཟེར་བ་དེ་རེད། འོ་རྒྱུ་མཚན་དེ་ཡི་ཕྱིར་ན་སོ་སོ་གི་དངོས་གནས་དྲང་གནས་བསམ་བློ་ཁ་ནང་དུ་ཕྱོགས་ནས་བསམ་བློ་གཟབ་གཟབ་བྱས་ནས་ཕར་བཏང་བ་ཡིན་ན། ད་ང་ཚོ་ཆོས་ག་འདྲ་ཅིག་དཔེར་ན་འདུས་བྱས་ཀྱི་ཆོས་ག་འདྲ་ཅིག་ཡིན་པ་ཡིན་ན་མི་རྟག་པའི་རྣམ་འགྱུར་མི་སྟོན་པ་ཅིག་དང་ང་ཚོ་ལ་ཡང་ང་ཚོ་བསམ་བློ་གཟབ་གཟབ་བཏང་པ་ཡིན་ན། དཔེ་འདུས་བྱས་ཀྱི་ཆོས་ཚང་མས་ང་ཚོ་ལ་མི་རྟག་པའི་གོ་བ་དེ་སྤྲད་ཐུབ་ཀྱི་ཡོད་རེད། འོ་དེ་འདྲ་ཡིན་སོང་ཙང་དཔེ་འདྲ་མི་འདྲ་དེ་འདྲ་བསམ་བློ་བཏང་བའི་ཐོག་ནས་སོ་སོ་མི་རྟག་པ་སྒོམ་དགོས་ཀྱི་ཡོད་རེད་གསུང་གི་ཡོད་རེད་དེ། འོ་དེ། ཕྱིའི་དངོས་པོ་ཐམས་ཅད་འདི་ཕྱིའི་དངོས་པོ་ཐམས་ཅད་ཀྱི་མི་རྟག་པ་མི་རྟོན་པ་མེད་གསུངས་པ་ལྟར་ཡིན་པས་དུ་མ་ལ་སྦྱར་ནས་བསམ་ཟེར། དཔེ་མང་པོ་ལ་སྦྱར་ནས་བསམ་དགོས་ཀྱི་རེད། དེ་ནི་སོ་སོ་དཔེ་དེ་འདྲའི་གི་ཐོག་ནས་བསམ་བློ་བཏང་ན་ཕན་ཐོགས་འདུག་དེ་འདྲའི་གི་ཐོག་ནས་བསམ་བློ་བཏང་ན་ཕན་ཐོགས་འདུག་མི་འདུག་འོ་དེ་འདྲ་བྱས་པ་ཡིན་ན་ཏན་ཏན་ཕན་ཐོགས། ཡང་རྣམ་པ་ཚོ་ལ་ཅིག་ཞུ་བ་ཡིན་ན། ཨ་ནི་འོ་ངའི་དགེ་ཕྲུག་ཕྱི་རྒྱལ་དེ་འདྲའི་གཉིས་ཡོད། འོ་ཁོ་གཉིས་ག་དེ་ཡིན་ན་དེ། འོ་ཁོ་ཚོ་ཡང་བསམ་བློ་དེ་འདྲའི་བཏང་གི་ཡོད། དེ་འདྲའི་བཏང་གི་དཔེ་འདི་འདྲའི་བཞག་གི་ཡོད། དེ་འདྲའི་དཔེ་དེ་འདྲའི་བཞག་དང་། འོ་དཔེ་འདི་འདྲའི་འདི་འདྲའི་བཞག་ནས་ཡང་དེ་ཕན་ཐོགས་དེ་འདྲའི་འདུག་དེ་དཔེ་འདི་འདྲའི་བཞག་ནས་བསམ་བློ་དེ་འདྲའི་བཏང་བ་ཡིན་ན་ཕན་ཐོགས་འདུག་ཟེར། འོ་དེ་འདྲའི་མང་པོ་བཤད་ཡ་འདུག་འོ་དེ་ནི་འདི་ཚོའི་ནང་ལ་ཡང་དཔེ་ཚང་མ་དང་གསུང་ཐུབ་གི་མ་རེད་བ། དེ་ནི། འོ་དེ་ནི་གང་ལ་དཔེ་དེ་འདྲ་གཅིག་གཉིས་ཅིག་བཞག་ནས་ད་དེའི་རིགས་པ་ཕར་ཁ་སྤོ་བ། རིགས་འགྲེ་བཏང་ཡ། ཡང་ན་རིགས་པ་ཁ་སྤོ་ནས། ཡང་ན་རིགས་འགྲེ་བཏང་ནས། འོ་དེ་འདྲ་བྱས་ནས་དེ་དང་མཐུན་པ་བྱས་ནས། དེ་ནི་སོ་སོ་གི་དཔེ་འདྲ་མི་འདྲ་དེ་འདྲ་ཨ་རག་ད། དཔེ་འདྲ་མི་འདྲ་རག་པ་ཡིན་ན་དེ་འདྲ་བྱས་ནས། འོ་དེ་ནི་ཁོ་ག་རེ་ཟ། དེ་ནི་སོ་སོ་གང་ལ་མི་རྟག་པ་སྒོམ་པ་ཡིན་ན། ངས་ཁྱེད་རང་ཚོ་ལ་དེ་འོ་གཅིག་གི་དེ་འདྲའི་བསམ་བློ། ཁོ་དེ་འདྲ་བྱས་ནས་སྔ་མ་ཡིན་ན་ཁོ་རང་དཔེ་ད་ཁོ་ག་རེ་ཟེར་དེ་གང་ལ་ཨ་མ་ལ་ཡ་དཔེ་ཅིག་དེ་ཙམ་གྱི་དཔེ་སེམས་ཐག་ཉེ་པོ་མེད་ཟེར། ཨ་མ་ལ་ཡ་སེམས་ཐག་ཉེ་པོ་མེད་ཟེར། དེ་ནི་ཨ་མ་ལ་དཔེ་ཁྱོན་ནས་ཨ་མས་ག་རེ་ལབ་པ་ཡིན་ན་ཁོ་ཨ་མའི་ཁ་ཁྱོན་ནས་མ་ཉན་མཁན་དེ་འདྲ་ཡིན་ཟེར། ཕྱིས་སུ་ཁོ་རང་ནང་ཆོས་ལ་བརྩི། ནང་ཆོས་དང་འཕྲད་ནོ་དེ་འདྲ་བྱས་ནས་ད་ལྟ་ནང་ཆོས་སྦྱང་བཞིན་པ་དེ་འདྲ་ཆགས་བསྡད་ཡོད་རེད། འོ་དེ་འདྲ་བྱས་འོང་དུས་གང་ལ་ད་ལྟ་དེ་འདྲ་སེམས་བསྐྱེད་དང་དེ་འདྲའི་སྐབས་ལ་མར་ཤེས་དྲིན་དྲན་ལ་སོགས་པ་དེ་འདྲ་སྒོམ་པའི་སྐབས་ལ་ཡང་ཨ་ནི་དེ་འདྲ་བྱས་ནས་མར་ཤེས་དེ་འདྲ་སྒོམ་པའི་སྐབས་ལ་ད་དང་པོ་སོ་སོ་ནང་ཆོས་ཁོ་རང་ནང་ལོགས་སོ་སོ་ཨ་མ་དམིགས་པ་བཟུང་ནས་དང་པོ་ཨ་མའི་ཚེ་འདི་ཡི་སོ་སོ་ཨ་མ་བྱེད་སྟངས་ཀྱི་ཐོག་ལ་ཡང་དེ་ནི་བསམ་བློ་བཏང་ནས་སྒོམ་དགོས་ཀྱི་ཡོད་རེད། འོ་དེ་འདྲ་ལ་སོགས་པ་ཡོད་རེད་བ། འོ་ད་དེ་འདྲ་བྱས་ནས་དེ་འདྲ་སྒོམ་དགོས་ཀྱི་ཡོད་རེད། དེ་འདྲ་དེ་འདྲ་ཟེར་ནས་ཕར་བཤད་ཡོང་དུས་གང་ལ་ད་ཁོ་དེ་འདྲ་སྒོམ་དེ་འདྲ་བྱས་ནས་སྒོམ་ཡིན་ཟེར། དང་པོ་ཧ་ཅང་གི་ཁྱོན་ནས་ཡོང་གི་མི་འདུག་ཟེར། ད་ཡོང་གི་མེད་དུས་གང་ལ་ད་ཅིག་བསམ་བློ་ག་རེ་ག་རེ་བྱས་ནས་དེ་ནས་ད་བཏང་དེ་འདྲ་བྱུང་། ད་བར་རིག་ཚེ་དེ་ནས་ཁོ་རང་གི་ཨ་མ་དེ་ཁོ་རང་ཡིན་པ་ལ་བསམ་བློ་བཏང་། ཁོ་རང་དེ་ཁོ་རང་གི་ཨ་མ་གི་ཚབ་ལ་ཕར་བཞག་ནས་འོ་དེ་འདྲ་བྱས་ནས་བསམ་བློ་བཏང་ཡིན་ཟེར། དེ་ནས་བསམ་བློ་བཏང་དུས་གང་ལ་ད་ཁོ་རང་གི་ཅིག་ག་རེ་ཁོ་རང་གི་ཨ་མ་བསམ་བློ་བཏང་ཚར། ཁོ་རང་དེ་ཁོ་རང་ག་རེ་ཟ། ཁོ་རང་གི་ཨ་མ་ས་ལ་ཁོ་རང་བཞག་ཁོ་རང་གི་ས་ལ་ཁོ་རང་གི་ཨ་མ་དེ་བཞག་ནས་དེ་ནས་བསམ་བློ་བཏང་ནས་དེ་བྱུང་། ད་ཨ་མས་ཅིག་དཔེ་ད་ཆུང་ཆུང་ཡིན་དུས་ནས་ཅིག་གསོ་སྐྱོང་བྱེད་ཡ་གཉོར་སྐྱོང་བྱེད་ཡ་དེ་འདྲ་དེ་འདྲ་ལ་ཅིག་བསམ་བློ་ཅིག་བཏང་དེ་འདྲ་བྱུང་དུས་གང་ལ་དེ་ནས་དཔེ་ཧ་ཅང་གི་ཅིག་སེམས་ལ་ཡ་ཕན་ཐོགས་ཆེན་པོ་ཅིག་བྱུང་ཟེར། ད་ག་ནང་བཞིན་གྱི་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ང་གཉིས་གཅིག་པ་རེད་བསམ་པ་འདྲ་བོ་དེ་རྒྱུ་མཚན་མང་པོ་བསམ་བློ་བཏང་དེ་འདྲ་བྱེད་དུས་གང་ལ་ད་དངོས་གནས་དྲང་གནས་དཔེ་སུ་སེམས་ལ་ཡ་ཕན་ཐོགས་འདུག་ལ་ཡ་སེམས་ལ་དེ་ནི་ཅིག་འགྱུར་བ་ཟེར་ན་མི་འདུག་ད་དེ་འོ་ཅིག་ག་རེ་ཟ། ངོ་མ་དེ་ནི་མར་ཤེས་སྒོམ་དགོས་ཀྱི་རེད་ཟེར་དུས་གང་ལ་སེམས་ལ་བདེ་པོ་མེད་ཡ་ཁྱོན་ནས་དེ་མེད་པ་ཆགས་ནས་ད་ལྟའི་གནས་སྐབས་ལ་དཔེ་ད་ག་རང་སྒོམ་ཐུབ་ཀྱི་འདུག་ཟེར། འོ་ད་ཁོ་ནང་ཆོས་ལ་འཕྲད་ནས་དེ་འདྲའི་འདྲ་བོ་ཅིག་བསམ་བློ་བཏང་དེ་འདྲ་ཅིག་ད་ནི་གནས་སྐབས་ལ་ཁོ་རང་གི་ཨ་མ་དང་ཁོ་རང་གཉིས་ཧ་ཅང་གི་འཆམ་པོ། འོ་དེ་འདྲ་ཡོང་དུས་གང་ལ་ཁོ་རང་གི་ཕ་མ་གཉིས་ཆ་གི་དཔེ་དང་ཁོ་ཚོ་ཚང་མ་དང་ཕན་ཚུན་མཐུན་པོ་ཆགས་འོང་དུས་གང་ལ་ཨ་ནི་ཕ་མ་གཉིས་ཧང་སང་གི། ཕ་མ་གཉིས་ཙམ་མ་ཟད་གཞན་དག་ཚོ་ཡང་ཧང་སང་གི་ཡོད་རེད། སྔ་མ་དང་ཁྱོན་ནས་དེ་འདྲ་གི་མི་འདུག་ཟེར། ཁོ་གཤིས་ཀ་དཔེ་དེ་ཁ་འགྱུར་བ་བཏང་ཚར་འདུག་ཟེར། དེ་འདྲ་ཟེར་ནས་ཕ་མ་གཉིས་ཀྱིས་ཧ་ཅང་གི་དགའ་པོ་བྱེད་ཀྱི་འདུག་འོ་ད་དེ་འདྲའི་ཏན་ཏན་ཡོང་བ་འདུག་རང་རང་སོ་སོ་གི་དོ་སྣང་བྱས་པ་ཡིན་ན། འོ་ད་དེ་འདྲའི་དེ་དངོས་ཡོད་གནས་སྟངས་ཞུ་བསྡད་ཀྱི་ཡོད། འོ་དེ་འདྲ་རེད། ཡ་ད་དེ་ནི་ཡང་ཡང་བསམ་ན་ངེས་པ་སྐྱེ་སྟེ། ཡང་ནས་ཡང་དུ་བསམ་ན་སོ་སོ་ལ་ངེས་ཤེས་སྐྱེ་གི་རེད། ཅུང་ཟད་ཙམ་རེ་ལས་མ་བྱུང་། དེ་ནས་མ་བྱུང་བྱས་པས་མི་ལན་ཏེ་མི་ཕན་ཏེ། ད་ཅིག་དཔེ་ཡང་ནས་ཡང་དུ་བསམ། ད་ཡག་དཔེ་དུ་མ་ད་ག་དཔེ་མང་པོ་ལ་བསམ་བློ་བཏང་ནས་ཡང་ནས་ཡང་དུ་བསམ་བློ་བཏང་པ་ཡིན་ན་ངེས་པར་དུ་སོ་སོ་གི་དེ་པ་རི་ཚེ་ངེས་ཤེས་དཔེ་ཐུན་མོང་མ་ཡིན་པ་ཅིག་སོ་སོ་གི་སེམས་ལ་ཕན་ཐོགས་དང་ངེས་ཤེས་ཐུན་མོང་མ་ཡིན་པ་ཅིག་སྐྱེ་ཡ་ཡོད་རེད། མ་ཅུང་ཟད་ཅིག་ཐེངས་མ་གཅིག་གཉིས་གསུམ་དེ་འདྲའི་འདྲ་བོ་ཅིག་གི་སྒོམ་ནས་དེ་ད་ཡོང་བ་མི་འདུག་ལབ་པ་ཡིན་ན་ཕན་གི་མ་རེད་ཟེར། འདི་ཅུང་ཟད་ཙམ་རེ་ལ་མ་བྱུང་བྱས་པས་མི་ཕན་ཏེ། ཀརྨ་པའི་ཞལ་ནས། བསམ་པས་མ་བྱུང་ཟེར་ཏེ། ངས་བསམ་བློ་ད་བཏང་ཡིན། མི་རྟག་པ་སྒོམ་ཡིན། ང་ཆོས་བྱས་ཡིན་ད་ཕན་མ་སོང་ཟེར་མཁན་མང་པོ་འདུག་འོ་དེ་འདི་ནང་ལ་འདི་བསམ་པས་མ་བྱུང་ཟེར་ཏེ་དེ་ལབ་ད་ལབ་དགོས་རེད། ངས་བསམ་སློབ་སྦྱོང་བྱས་ཡང་ཉམས་ལེན་བྱས་ཡིན་ད་དེ་ཕན་མ་སོང་ལབ་གི་འདུག་ཁྱེད་ཀྱིས་ནམ་བསམ། ཉིན་མོ་ནི་ཡེངས་ཡེངས་བྱེད། ཁྱེད་རང་དངོས་གནས་ཁྱེད་རང་དེ་འདྲའི་ག་དུས་བསམ་བློ་བཏང་ཡིན། ཉི་མའི་གུང་ལ་ནི་ཁྱེད་རང་རྣམ་གཡེང་རྐྱང་རྐྱང་གི་དབང་དུ་བྱས་ནས་འགྲོ་གི་འདུག་ཨ། མཚན་མོ་ནི་གཉིད་ལོག་གིན་འདུག་ན་རྫུན་མ་ཟེར་གསུངས་པ་ལྟར་རོ། ཁྱེད་རང་རྫུན་མ་མ་བཤད། ང་དེའི་སྒང་ལ་བསམ་བློ་བཏང་ཡིན། སྒོམ་ཡིན། ཉམས་ལེན་བྱས་ཡིན། ད་ཕན་གི་མི་འདུག་དེ་ནི་འགྱུར་བ་འགྲོ་གི་མི་འདུག་ཅེས་མང་པོ་ཞིག་ད་ང་ཚོ་དེ་འདྲའི་ལབ་མཁན་མང་པོ་འདུག་ཕན་གི་མི་འདུག་ཅིག་ཅིག་ཅིག་བྱས་ཡིན། ད་ཕན་གི་མི་འདུག་ཐེངས་མ་གཅིག་གཉིས་ཅིག་སྒོམ་ནས་དེ་འདྲ་ཅིག་དེ་ཁྱེད་རང་རྫུན་མ་བཤད་གི་ཡོད་རེད། ག་རེ་རེད་ཟེར་ན་ཉི་མའི་གུང་ལ་ཁྱེད་རང་རྣམ་གཡེང་རྐྱང་རྐྱང་བྱས་ནས་བསྡད་གི་འདུག་ཨ། མཚན་ནག་གུང་ལ་ནི་གཉིད་ཁུག་ནས་བསྡད་གི་འདུག་ཨ། ད་ཁྱེད་རང་ག་དུས་བསམ་བློ་བཏང་ཡོད། འོ་དེ་འདི་ནང་ལ་འདི་གསུངས་འདུག་དེ། ཡང་ཉིན་མོ་ནི་ཡེངས་ཡེངས་བྱས་ཟེར་ད་རྣམ་གཡེང་རྐྱང་རྐྱང་བྱེད་ཀྱི་འདུག་མཚན་མོ་ནི་གཉིད་ལོག་གིན་འདུག་ན་རྫུན་མ་ཟེར་གསུངས་པ་ལྟར་རོ། ཁྱེད་རང་རྫུན་མ་མ་བཤད། སྐད་ཆ་དྲང་པོ་བཤད་དགོས་རེད། དངོས་གནས་དྲང་གནས་དོན་དམ་པའི་སོ་སོ་གི་ཅིག་དཔེ་ཅིག་ཁྱོད་ནི་ཅིག་ཉི་མ་རེ་རེ་གི་ནང་ལོགས་ལ་ཡིན་ན་དཔེ་སོ་སོ་མ་མཐའ་ཡིན་པའི་ཆུ་ཚོད་1་2་དེ་འདྲའི་སྒོམ་ནས་འོ་དེ་འདྲའི་དེ་འདྲའི་བྱས་ནས་པ་དེ་ནི་ལོ་ལོ་ལ་དེ་འདྲའི་བྱས་འོང་དེ་གང་ལ་དེ་ནི་འགྱུར་བ་མ་འགྲོ། ཁོ་གཞུང་དང་མཐུན་པ་གཞུང་ཆེན་པོ་དང་མཐུན་པ་བྱས་ནས་འོ་དེ་འདྲའི་བྱས་བསམ་བློ་བཏང་ནས་མ་སྐྱེ་བ་ཡིན་ན་ཡང་ཅིག་ལྟ་ཡ་ཅིག་ཡོད་རེད། འོ་མ་གཏོགས་དེ་ནི་ཐེངས་མ་གཅིག་སྒོམ་གཉིས་སྒོམ་གསུམ་སྒོམ་བདུན་ཕྲག་གཅིག་ཚོད་ལ་གཅིག་ཡིན་ན་ལ་ཡིན་ལ་མིན་ལ་གཅིག་སྒོམ་དེ་འདྲ་བྱས་པ་ཡིན་ན་དེ་ཙམ་གྱི་ནུས་པ་ཐོན་གི་མ་རེད་གསུང་གོ། ཡ་ད་དེ་དེ་རིང་ཡང་ད་ང་རང་ཚོ་ད་དུས་ཚོད་ཀྱི་རྐྱེན་པས་དེ་འདྲ་ཅིག་མ་གཏོགས་ཞུ་ཐུབ་མ་སོང་། དེ་ནི་ད་རྣམ་པ་ཚོ་ཅིག་ཀློག་དགོས་ཡ་གི་གཞུང་འདི་ཚོ་ནི་ངོ་སྤྲོད་དེ་འདྲ་དེ་འདྲ་ཞུས་ཡོད། ཨ་ནི་སོ་སོ་གི་ད་འདི་ནི་དེ་བར་དུ་ཅིག་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་འགྲེལ་བཤད་ནི་ཞུས་ཡོད། ཡང་སོ་སོ་ཚོད་ཚོད་འགྲོ་བོ་འདི་ཞུ་གི་མེད། ཅིག་ག་ཚོད་ཐུབ་ཐུབ་ཀྱི་ཅིག་རིག་པ་དང་དེ་ནི་ཅིག་སོ་སོ་གི་དགེ་བའི་བཤེས་གཉེན་དང་འོ་དེ་ཚོ་གི་དེ་ནི་ཅིག་མན་ངག་ག་རེ་ཡོད་པ་དེ་ཚོ་ལ་ཅིག་སོ་སོ་གི་ཅིག་ག་ཚོད་ཐུབ་ཐུབ་བསམ་བློ་གཏང་གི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 ་བྱས་ནས་དེ་འདྲ་ཞུ་བསྡད་ཀྱི་ཡོད། ད་དེ་འདྲ་གི་ཐོག་ནས་ང་རང་ཚོ་ད་འདི་ལས་ཀ་བྱེད་པ་པོ་ཡིན་ན་རེད། ད་ང་རང་ཚོ་རང་གཞན་རོགས་གསུམ་ཚང་མས་ཅིག་དགེ་རྩ་གང་བསགས་ཡོད་པ་དེ་འོ་དེ་ཅིག་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ལ་ཡང་བདེ་བ་ཐམས་ཅད་དང་སྡུག་བསྔལ་ཐམས་ཅད་དང་བྲལ་བ། འོ་ད་ག་ནང་བཞིན་གྱི་དེ་རིང་སང་ཉིན་འཛམ་བུ་གླིང་འདི་ལ་ཡང་འོ་ན་ཚ་དེ་ཡི་ནད་ཡམས་དང་ཧ་ཅང་གི་རྒྱ་ནག་ནས་མཆེད་པའི་ན་ཚ་ཧ་ཅང་གི་ཁ་ཚང་མ་ལ་དཀའ་ངལ་སྤྲད་ཡོད་སོང་ཙང་འོ་དེ་ཚོ་ཡིན་པ་ཡིན་ན་དངོས་གནས་ཅིག་དྲང་ནས་ཅིག་པ་ན་ཚ་དེ་ཚོ་ཅིག་པ་ཅིག་རང་སར་ཕར་ཞི་ནས་འོ་དེ་འདྲ་ཅིག་ཆགས་ཐུབ་ཡ། འོ་ད་ག་ནང་བཞིན་གྱི་ཅིག་ང་ཚོ་བླ་མ་ཡིད་བཞིན་ནོར་བུ་གཙོ་བོར་གྱུར་པའི་ད་ཅིག་འོ་དེ་ནས་རིས་མེད་ཀྱི་བསྟན་འཛིན་སྐྱེས་ཆེན་དམ་པ་ད་ཅིག་འོ་དེ་འདྲ་གི་ཅིག་ད་སེམས་ཅན་ལ་ཕན་ཐོགས་བྱེད་མཁན་དང་དངོས་གནས་དྲང་ནས་ཅིག་མི་མང་ལ་ཕན་ཐོགས་བྱེད་བསྡད་མཁན་ད་ཆོས་ཁས་ལེན་མི་ཉན་ལེན་སུ་ཡིན་པ་ཡིན་ན་མི་ག་འདྲ་ཅིག་འོ་དེ་འདྲའི་རླབས་ཆེན་གྱི་མི་སྣ་ག་འདྲ་ཅིག་ཡོད་པ་ཡིན་འོ་དེ་ཚོ་གི་ཡང་མཛད་པ་འཕྲིན་ལས་རྒྱས་པ་དང་དཔེ་སྐུ་ཚེ་དཔེ་ཡུན་རིང་པོ་བཞུགས་ཡག་གི་འོ་དེ་ནས་ཅིག་སོ་སོ་གི་དེ་ནས་བསྔོ་བ་དང་སྨོན་ལམ་འོ་དེ་ནས་གནང་ན་ང་ཚོ་གང་དཀའ་ལས་བརྒྱབ་པ་དེ་ཡང་ཁོ་དོན་དག་ཡོད་པ་ཅིག་ཆགས་ཀྱི་རེད་བ། འོ་དེ་འདྲའི་གནང་རོགས་གནང་། དེ་ནས་ཡང་ད་བདུན་ཕྲག་རྗེས་མ་ལ་མཇལ་ཡོང་། ལགས་སོ།